རྗེ་བླ་དགེ་བའི་བཤེས་གཉེན་ཆེན་པོ་དགེ་སློང་སྐལ་བཟང་མཆོག་ཝཱ་ར་ཎ་སིའི་རྡོར་གླིང་ནས་ཕེབས་དགོས་ཞེས་དགོངས་པ་ཞུས་གནང་སོང་། དེ་ནས་སྐབས་ལྔ་པ་འཛིན་གྲྭ་གི་དྲི་བ་དབུ་འཛུགས་གནང་རོགས་གྱིས། ཕར་ཕྱིན་སྤྱི་དོན་གྲྭ་ཚང་སྤར་མ་ཤོག་གྲངས་488། 84བྱས། ཨ་ནི་ལེགས་བཤད་གསེར་ཕྲེང་གྲྭ་ཚང་སྤར་མ་ཤོག་གྲངས་512ནང་ལ། སྤྱིར་མ་རིག་པ་དང་ཡན་ལག་12སུ་གྱུར་པའི་མ་རིག་པ་ལ་སྒོམ་སྤང་དུ་གསུངས་བཞག་ཨ་ནི་ཕར་ཕྱིན་མཐའ་དཔྱོད་གྲྭ་ཚང་སྤར་མ་ཤོག་གྲངས་512། ཕར་ཕྱིན་མཐའ་དཔྱོད་གྲྭ་ཚང་སྤར་མ་ཨ་ནི་ཤོག་གྲངས་140། དེ་ན་ག་རེ་གསུངས་འདུག་ལབ་ན། སྤྱིར་མ་རིག་པ་དང་ཡན་ལག་12སུ་གྱུར་པའི་མ་རིག་པ་ལ་ཨ་ནི་མཐོང་སྤང་དུ་གསུངས་འདུག་ད་འདི་གཉིས་མི་འགལ་བའི་ཚུལ་ག་རེ་ཡིན་ན། ཁྱེད་རང་ཡིན་པ། སྐབས་བཞི་པ་མ་རེད། སྐབས་བཞི་པ་གང་དུས་ཚོད་ཆུང་བ་མ་རག་ཉེན་ཁ་ཡོད་རེད། དང་པོ་ལས་གཙོ་བོ་འགྲོ་ཟེར། དེ་ཕར་ལོག་ཐེངས་མ་ཡིན་ནི་ཡིན། ད་ག་ཚང་ཉིན་གུང་གི་སྐུ་ཡོད་རེད་བ། འདི་དྲི་བ་དེ་ཡང་བསྐྱར་གཅིག་བཏང་འཇོག་བྱེད་པ་ད་ག་རེ་ཟ་དེ། ལགས་ཀྱིས། ཡང་བསྐྱར་དེ་གསུང་འཇོག་བྱེད་པ་ད་ཁྱེད་རང་དེ་དེ་གལ་གི་འདུག་ཟེར་ཡག་པོ་ཅིག་ལབ་ད། ད་ལྟ་ཡོད་ར་རྒན། གསེར་ཕྲེང་དང་ལེགས་བཤད། གསེར་ཕྲེང་དང་སྤྱི་དོན་ནང་ལ་མ་རིག་པ་དང་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ལ་སྒོམ་སྤང་དུ་གསུངས་བཞག་ཨ་ནི་མཐའ་དཔྱོད་དང་ཨ་ནི་འདི་བ་ལ་རྣལ་འབྱོར་གྱི་ས་ཡི་ཡོད་ར་ཁོང་དུ་ནི་ཨ་ནི་མ་རིག་12སུ་གྱུར་པའི་མ་རིག་པ་ལ་ཨ་ནི་མཐོང་སྤང་དུ་གསུངས་འདུག་ཕྱོགས་གཅིག་ལ་མཐོང་སྤང་མ་རིག་པ་དང་ཡན་ལག་12ཀྱི་ནང་ཚན་དུ་གྱུར་ཨ་ནི་མ་རིག་པ་ལ་མཐོང་སྤང་བཤད་བཞག་ཨ་ནི་གཅིག་ལ་སྒོམ་སྤང་བཤད་བཞག་འདི་གཉིས་མི་འགལ་བའི་ཚུལ་ག་རེ་ཡིན་ན་ལེ། ད་ལྟ་དེ་ཁྱེད་རང་གི་དྲི་བ་ཞིག་འདུག་བ། ད་མ་རིག་པ་དང་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་སྒོམ་སྤང་ཡིན་གསུང་ཡ་ཞིག་འདུག་བ། རེད་ཀྱི། འདི་ད་ག་རང་དོན་ལ་གནས་པ་བྱས། ང་རང་ཚོའི་མཐའ་དཔྱོད་ཀྱི་ནང་ལོགས་ལ་ཡང་མ་རིག་པ་ཁོ་རང་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཟེར་ནས་གསུང་གི་ཡོད་རེད་བ། ད་སྤྱི་དོན་ནང་ལོགས་ལ་སྤྱི་བཤད་འདྲ་ཅིག་བྱས་ནས་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་རང་གི་ངོ་བོ་སྒོམ་སྤང་ཡིན་ཀྱང་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཡིན། ད་འདི་ཞིབ་ཆ་དེ་མཐའ་དཔྱོད་ཀྱི་ནང་ལོགས་ལ་ཡོད་རེད་བ། ག་རེ་རེད་ཟེར་ན། རྣལ་འབྱོར་སྤྱོད་པའི་ས་ལས་རྒྱུན་དུ་ཞུགས་པའི་ཡན་ལག་དྲུག་སྤངས་ཤེ་ན། ཐམས་ཅད་ཀྱི་ཕྱོགས་གཅིག་སྟེ་གང་ཡང་རུང་བ་རིགས་ཀྱིས་སྤངས་པ་ནི་མ་ཡིན་ནོ་ཟེར་ནས། དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་ན། མ་རིག་པ་ནི་ད་ག་རེ་རེད། མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཕྱེ་ནས། མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་བཞག་གི་ཡོད་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཟེར་བ། ད་དེ་འདྲའི་རིགས་ཀྱི་ཞིབ་ཆ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་འདི་གཉིས་གཉིས་དེ་སྤྱིར་བཏང་འགལ་བ་མེད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་མ་རིག་པ་དང་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་གཉིས་ལ་ཁྱད་པར་ཕྱེ་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ། ཨ་ནི་མ་རིག་པ་དེ་ལ་མཐོང་སྤང་སྒོམ་སྤང་གཉིས་གསུངས་འདུག་བ་ཟེར་ཡ་དེ། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་དེ་ལ་མཐོང་སྤང་སྒོམ་སྤང་གཉིས་གསུངས་ཤག་ཨ་ནི་རྒྱུན་དུ་ཞུགས་པའི་ཡན་ལག་དྲུག་སྤངས་ཤེ་ན་ཟེར་ཡ་གི་འདིར་ལུང་དེ་དྲངས་པ་ཡིན་ན་སྤྱིར་མ་རིག་པ་དེ་ལ་ཟེར་གྱི་རེད་ཟེར་ནས། མཐའ་དཔྱོད་ནང་ལོགས་ལ་འདུག་ཟེར་ནས་ཞིབ་ཆ་གནང་འདུག་བ། དེ་ཕལ་ཆེར་ད་གའི་སྒང་ལ་འགྲོ་བཞག་ན་ཏག་ཏག་མེད་འགྲོ་བསམ་བསམ་རེད་ཀྱི་འདུག་ ནི་གི་མ་རིག་པ་དེ་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ཟེར་བ་མི་འཐད་དེ། དེ་ཉོན་མོངས་མ་རིག་པ་ཡན་ལག་12་ནང་ཚན་གྱུར་པའི་མ་རིག་པ་ཡིན་ཟེར་གྱི་ཡོད་མ་རེད། ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་པ་རེད། མ་རིག་པ་དེ་ལ་མཐོང་སྤང་སྒོམ་སྤང་གཉིས་འདུག་ཟེར་གྱི་ཡོད་རེད། མ་རིག་པ་དེ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ཟེར་གྱི་མ་རེད། འདི་འཕགས་པའི་རྒྱུད་ལ་ཡོད་རེད་བ། ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཡིན་པས་ཁྱབ་པ་རེད། མ་རིག་པ་ཡིན་ན་ཡང་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཡིན་པས་ཁྱབ་ཀྱི་མ་རེད་བ། པ་སངས་དཔེ་གསལ་པོ་གསུངས་ལ། ད་ཁྱེད་རང་ར་འཕྲོད་སོང་ངས་དང་པོ། ཁྱོད་རང་ད་གང་ཡིན་མ་ག་ནི་གང་མེད་ད་ལ། ཨ་ནི་གི། ད་ལྟ་འདི་ཡོད་ར། ད་ཁྱོད་རང་གསན་དང་དང་པོ། ཨ་ནི་ཁྱེད་རང་གི་སྤྱིར་མ་རིག་པ་དང་ཐོག་མ་མ་རིག་པ། སྤྱིར་མ་རིག་པ་ཟེར་ན་ད། འཕགས་པའི་རྒྱུད་ལ་ཡོད་མཁན་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་མཁན་དེ་ལ་སྤྱིར་མ་རིག་པ་ལབ་ཡོད་རེད། ད་སྤྱིར་མ་རིག་པ་ཟེར་ན་ཧ་གོ་ཚེ། འཕགས་པའི་རྒྱུད་ལ་ཡོད་མཁན་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་མཁན་དེ་ལ་སྤྱིར་མ་རིག་པ་ཟེར། ད་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་མཁན། འཕགས་པའི་རྒྱུད་ལ་མེད་མཁན། ཨ་ནི་ལས་བསགས་ཡ་ཀུན་ནས་བསླང་མཁན་དེ་ལ་ཐོག་མ་མ་རིག་པ་ལབ་པ་རེད། ད་དེ་ཁྱེད་རང་ཚོ་སེམས་ལ་བཞག་ན་དཔེ་ཡག་པོ་རེད། ད་དེ་ཚོ། འཕགས་པའི་རྒྱུད་ལ་ཁྱོན་ནས་མེད་མཁན། ལས་ཀུན་ནས་སློང་བྱེད་མ་རིག་པ་བློ་ངར་མ་ཅིག་ཡོད་རེད་བ། མ་རིག་པ་ཁོ་གཉིས་ལ་ཤུགས་ཆེ་ཆུང་ཡོད་རེད། ཐོག་མ་མ་རིག་པ་དེ་དཔེ་མི་སྲིད་ཀྱི་ད། ཁོ། སོ་སོ་སྐྱེ་བོའི་རྒྱུད་འཕགས་པའི་རྒྱུད་ལ་ཁྱོན་ནས་ཡོང་ཐུབ་ཀྱི་མ་རེད། ཁོ་བདག་མེད་མངོན་སུམ་ལ་ཁོ་བཀག་འགྲོ་གི་ཡོད་རེད། སྤྱིར་མ་རིག་པ་དེ་བདག་མེད་མངོན་སུམ་ལ་ཡོང་ཐུབ་ཀྱི་ཡོད་རེད། ད་ལྟ་ལ། ཁོའི་ནུས་ཤུགས་རབ་ཏུ་ཡོང་ཐུབ་ཀྱི་ཡོད་རེད། འདི་དགོངས་པ་བཞེས་ན་དཔེ་ཡག་པོ་ཡོད་རེད། ད་འདི་གལ་ཆེ་ཤོས་འདི། ཨ་ནི་སྤྱིར་མ་རིག་པ་ལ་ད་མཐོང་སྤང་སྒོམ་སྤང་གཉིས་ཀ་ཡོད་ལབ་དགོས་རེད། ད་ཡིན་ན། ཐོག་མ་མ་རིག་པ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཡོད་ན་རྟགས་གསལ་མང་པོ་བཏང་ཡོད་རེད་བ། འོ་ད་འདི་ཚོ་ལ་དོགས་གཅོད་བྱེད་མཁན་ཡིན་ན་མ་རེད། ད་ལྟ་འདི། སྤྱིར་མ་རིག་པ་དེ་ག་རེ་ཟེར་ན་འཕགས་པ་དང་སོ་སོ་སྐྱེ་བོ་གཉིས་ཀའི་རྒྱུད་ལ་ཡོད་རེད་ཟེར། འདི་ཁྱེད་ཚོ་ཕན་གྱི་རེད་བ། སྤྱིར་མ་རིག་པ་ཟེར་མཁན་དེ། ཐོག་མ་མ་རིག་པ་ཟེར་མཁན་དེ་འཕགས་པ་རྒྱུད་ལ་མ་གཏོགས། མ་རེད། སོ་སོ་སྐྱེ་བོ་རྒྱུད་ལ་འཕགས་པའི་རྒྱུད་ལ་ཡོད་མ་རེད་ཟེར། བློ་ཤུགས་ཆེན་པོ་ངར་མ་ཞེ་པོ་ཅིག་ཡོད་རེད་ད་ཁོ། དེ་ང་རང་ཚོ་ཟ་གི་འདུག་ཏིག་ཅིག་མ་ནི་ང་ཟེར་ཏིག་མི་འདུག་དེ། ཁོ་ཐོག་མ་མ་རིག་པ་བི་ཤེས་བཏང་ཡོད་རེད་ད་ཁོ་ཚོས། ཐོག་མ་མ་རིག་པ་བི་ཤེས་བཏང་ཡོད་རེད་ད་ཚོས། ཁོ་དེ་འདྲ་གི་ཁོང་ཁྲོ་ཟ་བཅུག་མཁན། འདོད་ཆགས་སྐྱེ་བཅུག་མཁན། ཕྲག་དོག་སྐྱེ་བཅུག་མཁན། བློ། གང་ཟག་རྣམ་འགྱུར་སྡུག་ཅག་སྟོན་བཅུག་མཁན་མ་རིག་པ་ཅིག་རེད། དེ་ལ་ཐོག་མ་མ་རིག་པ་ལབ་དགོས་རེད་ད། མ་རིག་པ་གི། དང་པོ་ད་སོ་སོ་སྐྱེ་བོའི་སྐབས་ལ་ད་ཁོ་གཉིས་མཉམ་པོ་མཉམ་པོ་ཡོང་དགོས་རེད་དེ། འཕགས་པའི་རྒྱུད་ལ་ད་ཁོ་གིས་དེ་ནས་ཤུགས་རྒྱག་ཐུབ་ཀྱི་མ་རེད་གང་ལྟར། མི་ཨ་ནི། ཉེས་རྡུང་བཏང་རྒྱུ་རོ། མི་གི་ཉེས་རྡུང་བཏང་རྒྱུ་ཁོ་ལ་ཤུགས་ཞེ་དྲག་མེད་མཁན་ཆགས་འགྲོ་གི་རེད་ཁོ། འོ་དེ་འདྲ་ཅིག་ལབ་ན་ཁྱོད་ཚོ་ཕན་གྱི་རེད་བ་ཏིག་ཙི་ད། ཨ་ནི་མཐའ་དཔྱོད་ཀྱི་སྟེང་ལ་བྱས་ཙང་ཐོག་མ་མ་རིག་པ་ལ་སྒོམ་སྤང་མཐོང་སྤང་གཉིས་ཡོད་ཟེར་ཏེ་མཐའ་དཔྱོད་ལ་ད་གཏན་འཁེལ་ཡོད་མ་རེད། ད་དགོངས་པ་ལ། ཕྱི་དོན་ནང་དེ་འདྲས་ཡོད་རེད་བ། མཐའ་དཔྱོད་ནང་ལ་ཨ་ནི་རྒྱུན་དུ་ཞུགས་པའི་ཨ་ནི་འཁོར་བའི་རྩ་བ་སྤངས་མ་སྤངས་ཀྱི་རྩོད་པ་ཞིག་ཡོད་མ་རེད་བས། ཚེ་འདིའི་མཐོང་སྤང་ཡོད་ན་མཐོང་སྤང་དུ་གྱུར་པའི་ཐོག་མ་མ་རིག་པ་སྤངས་འགྲོ་གི། དེ་སྤངས་ན་འཁོར་བའི་རྩ་བ་སྤངས་འགྲོ་གི་རེད། ཨ་ནི་རྒྱུན་ཞུགས་འབྲས་གནས་འཁོར་བའི་རྩ་བ་སྤངས་པ་ཐལ་འགྲོ་གི་རེད་ཟེར་ཐལ་བ་ཅིག་ཡོད་བསམ་གྱི། ད་ང་ཚོ་བརྗེད་ཚར་ཤག་རེད་བ། ད་ཁྱོད་ཚོ་གསོད་པ་གསོད་པ་རེད་བ། མཐའ་དཔྱོད་འོ་དེ་མ་ཅིག་གཟིགས་ད། དེ་མཐའ་དཔྱོད་ནང་ལ་གསལ་པོ་ཞེ་པོ་གསུངས་ཡོད། ད་མཐའ་དཔྱོད་137་ནང་ལ་ཁ་ཅིག་བཞི་ཙིག་སླེབས་འདུག་ཨ། དང་པོ་ཁ་ཅིག་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་མ་རིག་པ་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ལབ་ཀྱི་ཡོད་རེད། ཁ་ཅིག་ཡང་ཉོན་མོངས་ཅན་གྱི་མ་རིག་པ་ཡིན་ལབ་དགོས། གནོད་བྱེད་དང་པོ་དེ་ཤོད་འོང་དུས་ཉོན་མོངས་ཅན་གྱི་མ་རིག་པ་ཞུ་འོང་གི་རེད། ཡང་དེ་ནས་མར་ཤོད་འོང་དུས་དུ་བྱེད་པའི་གི་ཐ་མ་ད་ཁས་ལེན་བཞི་པ་དེ་ལ་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་གི་ཨ་ནི་མ་རིག་པ་ལ་བཞག་རེད། ད་དེ་དག་མི་འཐད་པའི་གསལ་པོ་ཞེ་པོ་གསུངས་གནང་འདུག་ད་དེ་སྐབས་ལྔ་པའི་གི་མཐའ་དཔྱོད་ནང་ལ་གཟིགས། མ་རིག་པའི་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ཟེར་བ་མི་འཐད་དེ། དེ་ཉོན་མོངས་ཅན་གྱི་མ་རིག་པ་མ་ཡིན་པའི་ཕྱིར་ཏེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་པའི་ཕྱིར། ཉན་ཐོས་དགྲ་བཅོམ་པས་མ་རིག་པ་མ་སྤངས་པའི་ཕྱིར། དེ་མི་ཤེས་པ་མ་སྤངས་པའི་ཕྱིར། དེ་ཤེས་སྒྲིབ་མ་སྤངས་པའི་ཕྱིར། པཎ་ཆེན་རིན་པོ་ཆེ་གིས་འདི་རེད་ད། བཀའ་ཚར་རེད། ཨ་ནི་ཁོ་རང་ལ་ཁོ་ད་ལྟ་བསྡད་ཐུབ་ཀྱི་ཡོད་མ་རེད། ད་མ་རེད་བྱས་ན་སྤྱིར་མ་རིག་པ་ལ་ལབ་ཀྱི་མེད། ཉོན་མོངས་ཅན་གྱི་མ་རིག་པ་ལ་གོ་གི་རེད་ཟེར་ནས་ཡང་ཁས་ལེན་གཉིས་པ་འཇུག་པ་རེད། ཉོན་མོངས་ཅན་གྱི་མ་རིག་པའི་གི་ཡན་ལག་12་ཀྱི་ཐོག་མའི་མ་རིག་པ། ཐོག་མའི་མ་རིག་པ་ཡིན་ཟེར། འོ་ན། དེ་ཆོས་ཅན། ཁྱོད་རྒྱུད་ལྡན་གྱི་འཕགས་པ་མེད་པར་ཐལ། རྟགས་དེའི་ཕྱིར། འདོད་མི་ནུས་ཏེ། གདུལ་བྱ་རྒྱུད་ལྡན་གྱི་སྦྱངས་པ་ཡོད་པའི་ཕྱིར། ཁྱབ་སྟེ། གདུལ་བྱ་ཡིན་ན་རང་རྒྱུད་ལྡན་གྱི། རང་དང་མཚུངས་ལྡན་གྱི་མ་རིག་པ་ཡོད་དགོས་པའི་ཕྱིར། དེར་ཐལ། ཉོན་མོངས་ཅན་གྱི་ ཨ་ནི་སེམས་ཡིན་ན་རང་དང་མཚུངས་ལྡན་གྱི་མ་རིག་པ་ཡོད་པས་ཁྱབ་པའི་ཅིག་ཀུན་བཏུས་ཀྱི་ལུང་དྲངས་གནང་རེད། ཡོད་པས་ཁྱབ་པ་དེ། མ་རིག་པ་ནི་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་པ་ཅན་ཡིན་པས་ཞེས་དང་། ཡང་མཛོད་ཀྱི་རྩ་བ་ཚིག་ཏུ། རྨོངས་དང་བག་མེད་ལེ་ལོ་དང་། མ་དག་པ་དང་རྨུགས་དང་རྒོད། ཉོན་མོངས་ཅན་ལ་རྟག་ཏུ་འབྱུང་། ཞེས་གསུངས་པས་ཅེས་གཅིག་ཁྱེར་འོང་རེད། ཡང་ད་པཎ་ཆེན་རིན་པོ་ཆེ་གིས་ཉོན་མོངས་ཅན་གྱི་མ་རིག་པ་རྒྱུད་ལྡན་གྱི་འཕགས་པ་ཡོད་པར་ཐལ། ཇི་ལྟར་ལྷན་སྐྱེས་རྒྱུད་ལྡན་གྱི་འཕགས་པ་ཡོད་པའི་ཕྱིར། རྣམ་འགྲེལ་ལས། ངའོ་སྙམ་པའི་བློ་གང་གིས་སྐྱེ་བ་ཡོད་པའི་ཕྱིར་ཟེར་འདི་གཅིག་བཏང་རེད། ཡང་ཁ་ཅིག་ལས་འདོད་དུ་བ་འདི་ཚོ་གཞི་བཞག་བྱས་པ་ཡིན་པ་ནི་གསལ་པོ་ཞིབ་པོ་དེ་ནི་གསུངས་གནང་འདུག་བ། ཡང་ཁ་ཅིག་གིས་འདི་བསྡད་མི་ཚུལ་ཡང་སྐྱོན་བཤད་ཡོང་བ་རེད། གང་ཟག་གི་བདག་འཛིན་དེ་ཡན་ལག་12་ཀྱི་ཐོག་མ་མ་རིག་པ་ཡིན་ལབ་དགོས་ཡོད་རེད། གང་ཟག་གི་བདག་འཛིན་ཡན་ལག་12་ཀྱི་ཐོག་མའི་མ་རིག་པ་ཡིན་ཟེར་བ་མི་འཐད་དེ། དེ་མ་རིག་པ་མ་ཡིན་པའི་ཕྱིར། དེར་གྱུར་པའི་གི་རྩོད་སེམས་ཡོད་པའི་ཕྱིར། གང་ཟག་གི་བདག་འཛིན་ཞེན་ཡུལ་དུ་བྱེད་པའི་གི་རྩོད་སེམས་ཡོད་པའི་ཕྱིར། ཡང་དེ་ཐུག་ཡོད་མ་རེད། ཁ་ཅིག་གང་ཟག་གི་བདག་འཛིན་དུ་གྱུར་པའི་གི་མ་རིག་པ་དེ་དེ་ཡིན་ཟེར་བ་མི་འཐད་དེ། དེ་ཡང་འཐད་ཀྱི་ཡོད་མ་རེད། དེ་འཕགས་པའི་རྒྱུད་ལ་ཡོད་མ་རེད། ཡོད་རེད། ཐོག་མ་མ་རིག་པ་དེ་ཡོད་མ་རེད། མེད་པ་ཡིན་པ་དང་ཐོག་མ་མ་རིག་པ་ཡིན་པ་ཡིན་ན་འཁོར་བ་འཕེན་བྱེད་ལས་གསར་དུ་འཕེན་མཁན་ཀུན་ནས་སློང་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་འཕགས་པ་ཡིན་ན་བདག་མེད་པ་མངོན་སུམ་དུ་རྟོགས་མྱོང་བའི་ཁྱད་པར་ཡིན་པ་ཡིན་ཙང་འཁོར་བ་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་དུས་ནམ་ཡང་སྲིད་ཀྱི་མ་རེད། རྟེན་འབྲེལ་མདོ་འགྲེལ་ལས་བདེན་པ་མཐོང་ལ་འཕེན་པ་མེད། འོ་འདི་ཚོ་གིས་སྒྲུབ་གནང་རོགས། འོ་འདི་གིས་དཔེ་གསལ་པོ་ཞིབ་པོ་བཟོས་ནས་གསུངས་འདུག། རྒན་པ་སངས་འབྲུག་གྲགས། ད་ལྟ་རྒན་གྱིས་འདི་ཞིག་གསུངས་སོང་། མ་རིག་པ་དེ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་མ་ཡིན་པའི་སྒྲུབ་བྱེད་ལ་ཆོས་རྒྱུད་ལྡན་གྱི་འཕགས་པ་ཡོད་པའི་ཕྱིར་ལབ་རེད་བ་རེད། ད་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་ཆོས་རྒྱུད་ལྡན་གྱི་གང་ཟག་ཡིན་ན་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་རྒྱུད་ལྡན་གྱི་གང་ཟག་ཡིན་དགོས་རེད་བས། ག་འདྲ་ཟེར། ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་ཁྱོད་རྒྱུད་ལྡན་གྱི་འཕགས་པ་མེད་དགོས་རེད། ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་ཁྱོད་རྒྱུད་ལྡན་གྱི་གང་ཟག་ལ་ཡན་ལག་12་ཀྱི་ཐོག་མ་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་དགོས་པར་ཐལ་ཟེར་ན། ག་རེ་ཟེར། ག་འདྲ་ཟེར། ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་རེད་བ། ཆོས་རྒྱུད་ལ་ལྡན་པའི་གང་ཟག་དེ། ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་དགོས་པར་ཐལ་ཟེར། ལྡན་པ་ཟེར་ཟེར་ན་ཡང་དེ་སྲིད་རྩེའི་གང་ཟག་ཁྱེར་ཡོང་ཡག་འཆར་གཞི་བཏིང་དགོས་རེད། དེ་ཁུར་དགོས་རེད་ཡ། ཁོ་ཡ་དོ་ཚིག་ལས་དེ་ཁུར་དགོས་རེད། དེ་དུ་ཁྱེར་ད་ད་སྲིད་རྩེ་རྒྱུད་ལྡན། དགོས་རེད་དགོས་རེད། དེ་ད་དེ་ལ་དོགས་པ་ག་རེ་འདུག་ཟེར། ལྡན་སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་དེ་ཡང་། ཨ་ནི་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་མ་ཡིན་པར་ཐལ་ཟེར། ག་འདྲ། དོན་དག་རྡོག་རྡོག་དེ་བཏང་དགོས་རེད་ད། ག་རེ་ཟེར། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་ཡང་། ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་མ་ཡིན་པར་ཐལ། བཞག་ཡོད་རེད། སོ་སོ་སྐྱེ་བོའི་ད་ལྟ་དབུ་མ་སྤྱི་དོན་དེ་ལ་རོ། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་ཡང་འཁོར་བའི་རྩ་བ་གྱུར་པའི་མ་རིག་པ་འདོད་དོ་ཟེར་གྱི་ཡོད་བ། མེད། རང་ལུགས་ལ་སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པ་དེ་ཐོག་མའི་མ་རིག་པ་དེ་དེ་འདྲ་དེ་མར་བཞག་དགོས་རེད་ཟེར་མ་གཏོགས་སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་དེ་མ་རིག་པ་ཡིན་རང་ལུགས་ནས་ཟེར། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་ཡང་འཁོར་བའི་རྩ་བ་གྱུར་པའི་མ་རིག་པ་འདོད་པ་ཡིན་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་དེ་ལ་ཕར་བཞག་དགོས་རེད་ལབ་དགོས་རེད་མ་གཏོགས་འདི་རེད་མ་གཏོགས་སོ་སོ་སྐྱེ་བོའི་རྒྱུད་གང་ཟག་བདག་འཛིན་མ་རིག་པ་ཡིན་ན་ཐོག་མ་མ་རིག་པ་སུས་ཁྱབ་པ་བསྟན་དགོས་མ་རེད། ཡིག་ཆ་བཟོ་བཅོས་བཏང་ནས་དགོས་འདུག་ཨ་ཟེར། འདི་རེད། རང་ལུགས་ནས་ཟེར་ར། བཀྲ་ཤིས་ཚེ་རིང་། ཡིག་ཆ་འགྱུར་བ་བཏང་གི་ཡོད་མ་རེད། ད་ཁྱོད་རང་ཟེར་བ་ནང་བཞིན་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་ཡང་། ཐོག་མ་མ་རིག་པ་ཡིན་པར་ཐལ་འདོད་ཟེར། ཡིན་ན་མ་ཁྱབ་ཟེར། ཡིན་ན་ཆོས་རྒྱུད་ལ་ལྡན་པའི་གང་ཟག་དེ་ཐོག་མ་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་དགོས་པར་ཐལ་ཟེར། ཅིའི་ཕྱིར་ཡང་། དགོས་པར་ཐལ། ཁྱོད་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན། མ་རིག་པ་དེ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་མ་ཡིན་པའི་སྒྲུབ་བྱེད་ལ་ཆོས་རྒྱུད་ལྡན་གྱི་འཕགས་པ་ཡོད་པའི་ཕྱིར་ཟེར་སྒྲུབ་བྱེད་མི་འགྲོ་བར་ཐལ་ཟེར། རྒན་ལབ་ཀྱི་མ་བྱུང་ད། རྒན་ལབ་ཀྱི་མ་བྱུང་ད། ད་གིན་ཆོས་རྒྱུད་ལྡན་གྱི་འཕགས་པ་མེད་པའི་ཕྱིར་ཟེར། མེད་པའི་ཕྱིར་ཟེར། མེད་པའི་ཕྱིར། ཐོག་མ་མ་རིག་པ་རྒྱུད་ལྡན་གྱི་འཕགས་པ་མེད་པའི་ཕྱིར། མ་རིག་པ་རྒྱུད་ལྡན་གྱི་འཕགས་པ་ཡོད་རེད་ཟེར། ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་རྒྱུད་ལྡན་གྱི་འཕགས་པ་ཡོད་མ་རེད་ཟེར། དེ་སྒྲུབ་བྱེད་བཀོད་པ་ཡིན་པའི་ཕྱིར། སྤྱིར་མ་རིག་པ་རྒྱུད་ལྡན་འཕགས་པ་ཡོད་རེད་ཡོད་རེད། བྱས་ཙང་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན། ཆོས་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་དགོས་པར་ཐལ་ཟེར། འདོད་ཟེར། དགོས་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་དེ་ཆོས་ཅན་ཟེར། ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་མ་ཡིན་པར་ཐལ། ཅིའི་ཕྱིར། ཆོས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན། ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་མ་ཁྱབ་པའི་ཕྱིར། ཐུར་ཁྱེར་ལོག་སོང་ད། ཐུར་ཁྱེར་བཏང་སོང་ད། ད་ཚེ་ཐུར་ཁྱེར་བཏང་སོང་ད་ཨ་རོ། ད་གསོ་བ་ལྷག་འདིར་ད་རྒན། ཐུར་ཁྱེར་བཏང་སོང་ད་དཀོན་མཆོག་གསུམ། ཐུར་ཁྱེར་བཏང་ཡིན། ཕྱི་ནང་མར་ལོག་སོང་ཁྱོད། ངས་དེ་ལ་རེད་ཟེར། ཁྱོད་ཐུར་ཁྱེར་བཏང་སོང་། ཁྱོད་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན། ཐུར་ཁྱེར་བཏང་སོང་ད་ཨ་རོ། ཐུར་ཁྱེར་བཏང་སོང་ད། ཐུར་ཁྱེར། ཐོ་ཅོ་ག་ཡིན་རེད། ངས་ཨ་མཆོག་ནང་ལ་ཐོ་ཅོ་གོན་ནི་ཡིན་ས་རེད་མ་གཏོགས། གང་ཟག་བདག་འཛིན་ཤོར་ན་མ་ཡིན་པའི་ཁྱད་ལ་ཁྱོད་ མ་རེད་ཟེར། རྒན་ཆོས་པས། རྒན་གྱིས་ཐོ་ཅོ་གོན་ནི་རེད་མ་གཏོགས་མ་རིག་པ་དེ་ཟེར་བ། ད་གི་ཁྱོད་ཧ་གོ་མ་སོང་། སྟོབས་ན་ག་ཚོད་ངས་ཤེས་དེ་གོ་མ་སོང་། ཨ་གི། མ་རིག་པ་ཟེར་དུས་ཐོག་མ་མ་རིག་པ་ཡིན་ལ་ངས་ཁས་ལེན་དང་པོ་དེ་ལ་གནོད་བྱེད་ག་རེ་བཏང་སོང་གོ་མ་སོང་། འདི་རྒྱུད་ལྡན་གྱི་ཨ་ནི་འདི་ཡོད་རེད། དེ་རྒྱུད་ལྡན་གྱི་འཕགས་པ་ཡོད་རེད་ལབ་དགོས་ར། ཐོག་མ་མ་རིག་པ་རྒྱུད་ལྡན་གྱི་འཕགས་པ་ཡོད་མ་རེད། ཁྱད་པར་གསལ་པོ་ཞུ་བཞིན་ཡིན་པ། ཨོ་དེ་ལབ་ན་རྒན། ཨ་ནི་ཉོན་མོངས་ཅན་གྱི་རྒྱུད་ལྡན་གྱི་འཕགས་པ་ཡོད་རེད། ཨོ་རེད། དེ་ཡིན་ན་ཐོག་མ་མ་རིག་པ་ཡིན་པའི་ཁྱབ་པ་ཡོད་མ་རེད། ད་དེ་སྒྲུབ་བྱེད་གཙོ་བོ་དེ་འདི་རེད་དོ། ཡན་ལག་12ནང་ཚན་དུ་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན། ཨ་ལི་སེན་ད། ད་ལི། ཨ་ལི་སེན་ད་སེན་ད། ལགས་སོ་ལགས་སོ། དོན་དག་ནི་ཐོག་མ་མ་རིག་པ་རྒྱུད་ལྡན་གྱི་ཨ་ནི་སྐྱེས་བུ་ཡིན་ན་སོ་སྐྱེ་ཡིན་པའི་ཁྱབ་ཀྱི་རེད། འཕགས་པའི་རྒྱུད་ལ་རྩ་ནས་ཡོད་མ་རེད། རེད་རེད། ད་ཡན་ལག་12ནང་ཚན་དུ་བཞུགས་པའི་ཐོག་མ་མ་རིག་པ་རྒྱུད་ལ་ལྡན་པའི་འཕགས་པ་མེད་པའི་སྒྲུབ་བྱེད་དེ་ལ། ད། མེད་པ་ད་མེད་པ་ཡིན་པ་དང་བདེན་པ་མངོན་སུམ་དུ་མཐོང་བའི་གང་ཟག་ཡིན་པའི་ཕྱིར། རེད་རེད་ད། ད་ཚང་སྟོང་ཟ་བ། ཨ་ནི་གང་ཟག་བདག་འཛིན་གཅོད་པའི་མ་རིག་པ་དེ་ཡང་ཡན་ལག་12ནང་ཚན་དུ་བཞུགས་པའི་མ་རིག་པ་མ་ཡིན་པར་ཐལ། སོ་སོ་སྐྱེ་བོ་རྒྱུད་ཀྱི། སོ་སོ་སྐྱེ་བོ་རྒྱུད་ཀྱི་གང་ཟག་བདག་འཛིན་གཅོད་པའི་མ་རིག་པ་ཡང་ཡན་ལག་12ནང་ཚན་དུ་བཞུགས་པའི་མ་རིག་པ་མ་ཡིན་པར་ཐལ། མ་རིག་པ་རང་ལྡོག་རང་ལྡོག་མ་ཡིན་པ་དེ་པཎ་ཆེན་བསོད་ནམས་གྲགས་པ་དགོངས་པ་ཡིན་པའི་ཕྱིར། པཎ་ཆེན་བསོད་ནམས་གྲགས་པ་དགོངས་པ་ཡིན་པའི་ཕྱིར། སོ་སོའི་སྐྱེ་བོ་ དབུ་མ་འཇུག་ལྡན་དུ་གཟིགས་ཡོད་ཀྱི་ར། ཨ་ནི་འཁོར་བའི་རྩ་བར་གྱུར་པའི་གི་མ་རིག་པ་དེ་དང་ལ་འོར་མ་གཏོགས་མ་རིག་པ་རང་ལྡོག་བྱ་ཡོད་མ་རེད། ད་དབུ་མ་མཐའ་དཔྱོད་ བྱ་ཡོད་མ་རེད། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་གི་བདག་འཛིན་གྱི་མ་རིག་པ་དེ་ལ་འདོད་དོ། གང་ཟག་གི་བདག་འཛིན་དུ་གྱུར་པའི་གི་མ་རིག་པ། ཁྱོད་ད་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་གཅོད་པའི་མ་རིག་པ་དེ་ཆོས་ཅན། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཐོག་མ་མ་རིག་པ་དོན་གཅིག་ཟེར་རོ། པཎ་ཆེན་ཐམས་ཅད་མཁྱེན་པའི་ལུགས་ལ། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་གཅོད་པའི་མ་རིག་པ་ཡིན་ན། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་དགོས་པར་ཐལ་ཟེར། སོ་སོ་སྐྱེ་བོའི་རྒྱུད་ཀྱི་མ་རིག་པ་ལ་དགོས་མ་རེད་ཟེར་ཡ། དོན་གཅིག་ཡིན་པའི་ཕྱིར། སོ་སོ་སྐྱེ་བོའི་རྒྱུད་ཀྱི་འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་དང་། རྒན་ཡོན་ཏན་གྲགས་པ་གིས་དོན་གཅིག་ཡིན། དོན་གཅིག་ཁྱབ་པ་ཀུན་གྱི་མ་ངེས་ཟེར་ཡ་དེ་ཡིན་ས་རེད་ད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་གང་ཟག་གི་བདག་འཛིན་དུ་གྱུར་པའི་གི་མ་རིག་པ། མ་མོ་མོ་འདི་གས་དོན་གཅིག་ཡིན་པའི་ཕྱིར། སོ་སོ་སྐྱེ་བོ་ཟེར་ན་རང་ལྡོག་རེད་བ་དེ། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་དུ་ཐོག་མ་མ་རིག་པ་དོན་ རང་ལྡོག་ཡིན་ན་མེད་ན་གང་ལྟར་པཎ་ཆེན་བསོད་ནམས་གྲགས་པ་གིས་དོན་གཅིག་ཡིན་པའི་ཕྱིར། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པ་ཀུན་བཏགས་ཡོད་པའི་ཕྱིར། བྱས་ཙང་ཀུན་བཏགས་ཡོད་པའི་རྒྱུ་རྐྱེན་གྱིས་གང་ཟག་དེ་སླེབས་པ་རེད་ཟེར། ཁྱོད་རང་ཁྱབ་ཀྱི་ཟེར་སྟངས་དེ་གི་དོན། བྱས་ཙང་དེ་གནོད་བྱེད་ཀྱི་རེད་བ་ཟེར། རང་ལྡོག་ལྟ་བུ་སྟོང་དང་། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་གཅོད་པའི་མ་རིག་པ་དང་། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དང་། དོན་གཅིག་མ་ཡིན་པར་ཐལ། ཀུན་བཏགས་སུ་གྱུར་མ་རིག་པ་ཆོས་ཅན། སོ་སོ་སྐྱེ་བོའི་དོན་གཅིག་མ་ཡིན་པར་ཐལ་ཟེར། ཡན་ལག་12ནང་ཚན་གཅིག་པའི་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ལ་ཕར་འདོད་ཟེར། ཕལ་ཆེར་དབུ་མ་དེ། ཕར་དོན་གཅིག་ཡིན་ཚུར་དོན་གཅིག་མ་ཡིན་ཟེར་ཡིན་པས་རྒན་ཚེ་བརྟན་ཚང་གིས། ཡན་ལག་12མ་ཡིན། ཕར་དོན་གཅིག་ཡིན་ཚུར་དོན་གཅིག་མ་ཡིན་ཟེར་གི་འོ་ར་རྡོག་རྡོག་བཤད་ན། མ་རེད། ཏན་ཏན་ཡན་ལག་ སྐད་ཆ་རྡོག་རྡོག་བཤད་དགོས་ར་ཟེར། ཐོག་མ་མ་རིག་པ་དོན་གཅིག་རེད། རྒན་ཚེ་བརྟན་ཚང་མིས་འདྲ་པོ་ཞིག་ལ་སོང་། རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན་པར་འདོད་ཟེར་གི་རེད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དང་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་གཉིས་ཕར་དོན་གཅིག་ཡིན། ཚུར་དོན་གཅིག་མ་ཡིན་ཟེར་གྱི་ཡིན་པ་དང་། ཁྱོད་ཉོན་དང་། དང་པོ་ཉོན་དང་། ཁྱོད་ར་འཕྲོད་མ་སོང་ཨ། ཡན་ལག་12ནང་ཚན་གཅིག་པའི་མ་རིག་པ་དེ། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཕར་ཡིན་ལབ་མ་ཚུར་ཡིན་ལབ་མ་རེད། དོན་གཅིག་ཡིན་ལབ་ནི་རེད་བ་ཟེར། དོན་གཅིག་སུ་ཡིན་ལབ་སོང་། ད་རྒན་ཡོན་ཏན་གྲགས་པ་ད་ལྟ་གསུངས་སོང་བ། དེ་ཡོན་ཏན་གྲགས་པ་ཟེར་སང་ལོག་ཁར་ང་ཟེར་སང་ལོག་ཡང་ཁྱོད་སྐྱག་རྫུན་བཤད་དེ། དེ་ནས་སེམས་མེད་ད་སྐུ་མཁྱེན་ཨ་ལི་ ད་ཡིན་ད་ཡ་དེ་ལ་བཏང་ད་ཡ། ཨ་ལི་སེམས་ད་སེམས་ད་སེམས་ད། ད་ངས་ཕལ་ཆེར་གཞི་བཟུང་བྱས་ལན་རྒྱག་ཡ། ད་དེ་བཏང་ད། བསམ་འཕེལ་དེ་ཞུ་བ་ད། ད་ངས་དེ་ལ་ཅིག་བཏང་ཅིག་བཏང་ཡ་མི་འདུག་ད། དགོས་མི་འདུག་དེ་ཟེར་ད་ཡ་སྐུ་མཁྱེན། དེ་ལ་ཅིག་བཏང་ཅིག་ད་ཆོས་ཅན་མི་འདུག་ད། མ་ཆོས་ཅན་མེད་ག་གི་ཆོས་ཅན་རྒན་ཁྱོད་རང་ལ་གསུངས་ཚར་སོང་བ་ཟེར། མི་འདུག་ཨ་ཟེར་དེ། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་རེད་བ། གང་ཟག་བདག་འཛིན་གཅོད་པའི་མ་རིག་པ་དེ་ཆོས་ཅན་ཟེར། ཆོས་ཅན་དེ་རེད་ད། དེ་དེ་རེད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་པར་ཐལ་ཟེར། འདོད་ཟེར། ཡིན་ན་མ་ཡིན་པར་ཐལ། ཁྱོད་རྒྱུད་ལྡན་གྱི་སྲིད་རྩེར་རྟེན་གྱི་གང་ཟག་ཡོད་པའི་ཕྱིར། ཁྱབ་པ་མ་འཇོག་ཟེར་གི་ ཁྱབ་ཐལ། ཡན་ལག་12ནང་ཚན་དུ་བཞུགས་པའི་མ་རིག་པ་ཡིན་ན་ཁྱོད་རྒྱུད་ལྡན་གྱི་གང་ཟག་དེ་འཁོར་བ་འཕེན་བྱེད་ལས་གསར་དུ་གསོག་པ་ཅིག་དགོས་ཡོད་ཕྱིར། ཡོད་ད་དགོས་ཟེར་ཁས་ལེན་རེད་བ། ངས་ཕར་ཡིན་ལབ་སོང་། ཕར་ཡིན་ལབ་རེད་ཟེར། ཡ། ཡན་ལག་12ནང་ཚན་གཅིག་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་དེ་མ་རིག་པ་ཕར་ཡིན། ཕར་ཡིན་པ་ཚུར་མ་ཡིན་མ་རིག་པ་དེ་ཕར་ཡིན་པ་རྩོད་པ་རྩོད་འདི་རེད་བ། སོ་སོ་སྐྱེ་བོའི་རྒྱུད་མ་རིག་པ་དེ་ཡན་ལག་12ནང་ཚན་མ་རིག་པ་མ་ཡིན་ཟེར། ཡན་ལག་12ནང་ཚན་གཅིག་མ་རིག་པ་ཡིན། དེ་མ་ཡིན་ཚུར་མ་ཡིན་ཕར་ཡིན། མ་ཡིན་པའི་སྒྲུབ་བྱེད་ ད་ཅི་རྟགས་གསལ་བཏང་དེ་རྟགས་གསལ་བཏང་དེ་ད། ད་རྟགས་གསལ་བཏང་དེ་ཡ་ཆོས་ཅན་གྱི་ཕན་ད། ཡན་ལག་12ནང་ཚན་གཅིག་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཕར་ཡིན་ཟེར། ཡན་ལག་12ནང་ཚན་དུ་གཅིག་མ་རིག་པ་མ་ཡིན་པའི་སྒྲུབ་བྱེད་ག་རེ་རེད། དེའི་ཕྱིར། སོ་སོ་སྐྱེ་བོའི་རྒྱུད་ཀྱི། དེའི་ཕྱིར། ཁྱོད་རྒྱུད་ལྡན་གྱི་འཕགས་པ་ཡོད་པའི་ཕྱིར། བྱས་ཙང་ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་དེ། མ་རེད་མ་རེད་ཟེར། སྲིད་རྩེའི་གང་ཟག་ཡོད་པའི་ཕྱིར། ཁྱོད་རྒྱུད་ལྡན་གྱི་འཕགས་པ་ཡོད་ན་ཁྱོད་ཡན་ལག་12ནང་ཚན་གཅིག་མ་རིག་པ་མ་ཡིན་དགོས་ཏེ། ལྷོད་ལྷོད་ཡིན་ད། དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་དེ་ཆོས་ཅན། ད་ཁྱོད་རང་ཉོན་ཨ། རྟགས་གསལ་དང་ལན་རྒྱག་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་དེ་ཡན་ལག་12ནང་ཚན་གཅིག་པའི་མ་རིག་པ་མ་ཡིན་པར་ཐལ། ཁྱོད་རྒྱུད་ལྡན་གྱི་སྲིད་རྩེའི་གང་ཟག་ཡོད་པའི་ཕྱིར། ཐལ། ད་ལན་དུ་ད་ལན་དུ། སོ་སོ་སྐྱེ་བོའི་རྒྱུད་དེ་སོ་ད་ལན་དུ་ལན་དུ་ཆོས་ཅན་ག་རེ་ཁུར་ཤོག་ད། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་བྱས་པའི་མ་རིག་པ་དེ་ཆོས་ཅན། དེ་ཆོས་ཅན་ལན་དུ། ཡ་ཆོས་ཅན་བཙུགས་སོང་ངས། ཆོས་ཅན་ག་རེ་ཆོས་ཅན། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་བྱས་པའི་མ་རིག་པ་དེ་ཆོས་ཅན། ཡན་ལག་བཅུ་ནང་གསེས་ཀྱི་མ་རིག་པ་མ་ཡིན། གོ་སོང་། གོ་སོང་། ས་མ་ཡིན་པར་ཐལ། ཕ་ཡིན་ཚད་མ་ཡིན་ཟེར་ཚད་མ་ཡིན་པར་ཐལ། ད་ཆོས་ཅན་མི་འདུག་ས་དེར་ད། ཁྱོད་ད་གིན་ཕ་ཡིན་ཟེར་སོང་། ཕ་ཡིན་ཡ་དེ་ག་རེ་རེད། ཡན་ལག་བཅུ་ནས་ནང་གསེས་བཅུ་པའི་མ་རིག་པ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན། གང་ཟག་བདག་འཛིན་བྱས་པའི་མ་རིག་པ་དེ་ཁོའི་རྩ་བ་བྱས་པའི་མ་རིག་པ་རེད། ངས་ལན་དུ་གོ་སོང་ཞིག་ཚད་མ་རེད་ལོ་སོང་། ཡན་ལག་བཅུ་ནས་ནང་གསེས་བཅུ་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན། ཁྱོད་མ་ཡིན། ཡིན་ཏེ་འདྲ་པ་ནང་བཞིན་རེད་འདུག་ཁྱོད་མ་ཡིན་པར་ཐལ་ཟེར་ངས་ཁྱོད་ ཕ་ཡིན་ཚད་མ་ཡིན་སྐད་ཆ་མེད་ཐལ་རྒན། ཁྱོད་མ་ཡིན་པར་ཐལ། ཁྱོད་རྟེན་ཅན་སྲིད་རྩེའི་གང་ཟག་ཡོད་པའི་ཕྱིར། ཕ་ཡིན་ཚད་མ་ཡིན་པའི་སྐད་ཆ་མེད་ཐལ། སྐད་ཆ་ཡོད། ཁྱོད་ཅི་ནས་སྲིད་རྩེ་དེའི་གང་ཟག་ཡོད་པའི་ཕྱིར་ངས་རྟགས་བཀོད་སོང་ཁྱོད་ལ་ཐོ་བ་བཏང་སོང་། ངས་ཁྱོད་རང་དེ་ཆོས་ཅན་ཆོས་ཅན་མི་འདུག་ཨ་ཐལ། ཐོ་བ་དེ་ཁྱོད་རང་ཚད་སློང་འོང་གི་འདུག་ཨ་ལེ། ངས་ཕར་ཕྱིན་གྱི་ལུགས་ཟེར་ཏེ་དེ་དེ་ཕར་ཕྱིན་ནང་ལ་བསམ་པས་གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པ་དེ། ཡན་ལག་བཅུ་ནས་ནང་གསེས་བཅུ་པའི་ཐོག་མ་མ་རིག་པ་ཡིན་ཙང་མི་འཐད་དེ། ཕ་ཡིན་ཚད་མ་ཡིན་ཟེར་ཏེ་བརླག་ཚར་སོང་ཨ་དེ་རྒན་བསམ་པས། དཀོན་མཆོག་མི་ཆེན་མི། ཁོ་ང་མ་ད་ད་ཆོས་ཅན་མེད་པ་ཆགས་སོང་ཨ། ཁྱོད་ད་གིན་རྒན་ཡོན་ཏན་གྲགས་པ་དེ་མ་རེད་མདོག་མདོག་བཤད་སོང་། ངས་འདྲ་གི་མ་རེད། ངས་ཕ་ཡིན་ཚད་མ་ཡིན་ལབ་སོང་། ཕ་ཡིན་ཡ་དེ་ག་རེ་རེད་ད། ད་ཁྱོད་རང་ཡག་པོ་ནས་ཆོས་ཅན་ལ་ཚ་སེ་གཅིག་དང་། ཕ་ཡིན་ཡ་དེ་ག་རེ་རེད་ལས། སོ་སོ་སྐྱེ་བོ་ཡན་ལག་བཅུ་ནས་ནང་གསེས་བཅུ་པའི་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན་ཟེར་ནས་ཆོས་ཅན་བཏང་དེ་དང་། ད་ཚ་སེ་བཏང་དང་ད་བཏང་དང་གཅིག་བཏང་དང་། ཁྱོད་རང་མ་གཞི་སྐར་མ་གཅིག་ཤོག་རེད་རེད་རེད། ཚ་སེ་མང་པོ་བཏང་དང་གཅིག་བཏང་དང་། ཡན་ལག་བཅུ་ནས་ནང་གསེས་བཅུ་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན། མ་རེད། ད་དེ་ལ་ཚ་སེ་གཏོང་དང་། ད་ནི་འདི་ལྟོས་དང་ད་ཨ་ལེ་གོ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 ། ད་ཆོས་ཅན་ཡོད་མ་རེད་ཟེར། ད་འགྲིག་གི་འདུག་ཨ་ལེ་གོ་ད་གསལ་པོ་ཆགས། ད་ཆོས་ཅན་མི་འདུག་ཨ། ད་གསལ་པོ་ཆགས་ངེས་རེད། ངས་པཎ་ཆེན་གྱི་འདོད་དེ་གང་ཟག་བདག་འཛིན་བྱས་པའི་མ་རིག་པ་དེ་དེ་ཡིན་ཙང་མི་འཐད་དེ་དེ་རྒྱུ་མཐུན་གྱི་འཕགས་པ་ཡོད་པའི་ཕྱིར། ཨོ་ཨོ་བསམ་པས་དེ་དེ་ད་ཟེར་སྐུ་ད་ཁོ་རང་སྐྱོན་བརྗོད་ཀྱི་རྒན་ཡོན་ཏན་གྲགས་པ་རྒན་ཡོན་ཏན་གྲགས་པའི་དགོངས་པ་མ་རེད་ད། འདི་པཎ་ཆེན་གྱི་འདི་གསུངས་ཏེ། ད་ཡང་ཁྱེད་རྒན་ཡོན་ཏན་གྲགས་པ་གཟིགས་ཚར་ནས་ངས་གཟིགས་ཚར་ལབ་ཀྱི་འདུག་ད་དེ་མ་རེད་ད། ཏིག་དེ་ད་སྐུ་ཞིག་ལ་སོང་། ད་རྒན་ཁྱོད་གཉིས་སུ་ཡིན་ན་ཕན་མ་ཐེ། འཇོན་ཡ་མི་འཇོན་འདྲ་ཞིག་ཆགས་སོང་བ་ཡ། ད་ལན་ག་ཐུག་རྒྱག་རེད། ཆོས་ཅན་མི་འདུག་པཎ་ཆེན་གྱི་མཐའ་དཔྱོད་ནང་དེ་དོགས་པ་ཆེན་པོ་འདུག་ལབ་དགོས་རེད། ཨ་ལེ་དེ་ད་ཆོས་ཅན་ཡོད་མདོག་མདོག་བྱེད་རྒྱག་མ་རེད། མི་དེ་ལན་ལྟ་འོ་རེད། ཆོས་ཅན་འཕེན་དགོས་རེད། པཎ་ཆེན་མཐའ་དཔྱོད་ནང་ལོགས་ག་རེ་རེད། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་བྱས་པའི་མ་རིག་པ་ཡང་ཁོའི་རྩ་བ་བྱས་པའི་མ་རིག་པ་འདོད་དོ་ཟེར་རེད། ཕ་འདོད་ཐལ་ཟེར། ཕ་ཡིན་པ་ཐལ་ཟེར་བཏང་རེད་ཟེར། ཁྱོད་ཕ་ཡིན་ཚད་མ་ཡིན་ཟེར་ཡ་ཁྱོད་ཡང་མེད་མ་རིག་པ་ཡིན་ས་ཕ་འདོད་འདོད་ཟེར། སོ་སོ་སྐྱེ་བོའི་རྒྱུད་ཀྱིས་ཡན་ལག་བཅུ་གི་ནང་གསེས་བཅུ་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན་པ་འདོད་ཟེར་ཡ། རྒན་ཉ་རྒན། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་བྱས་པའི་མ་རིག་པ་དེ་ཆོས་ཅན། ཕ་ཡིན་པར་ཐལ། ཁྱོད་ཡིན་ཟེར་གི་མ་རེད་ཟེར། ད་ཁྱེད་ཡིན་ཟེར་གི་མ་རེད། ཡིན་ཟེར་ག་ལ་རེད། པཎ་ཆེན་གྱི་ཡིག་ཆ་ཁ་ཟེར་གི་མ་རེད། ཡིན་ལབ་ན་ཡ་མེད་རོ། ཁྱོད་རང་གཅིག་པུ་མ་རེད་དེ་མཐའ་དཔྱོད་འདི། རྒན་ཁྱོད་ཡ་མེད་རེད་འདུག་ད། ཡ་མེད་ཁྱོད་རང་ཡ་མེད་རེད་འདུག་ཨ། ག་ས་ག་ལ་ཡ་མེད་རེད། ཡ་མེད་རེད་ཤག་དེ་རེད་ད་ཡ་མེད་རེད། མ་ཡིན་ལབ་ཀྱི་དེ་ཡིན་པ་ད་ནས། པཎ་ཆེན་བསོད་ནམས་གྲགས་པ་ཡིན་ཟེར་རེད། ངས་མ་རེད་ཟེར་གྱི་ཡིན་པ་ད། ག་ས་ག་ལ་ཡ་མེད་དུ་འགྲོ་མ་རེད་ད། འགྲོ་ས་གཅིག་ལ་འགྲོ་མ་རེད། ག་ས་ག་འགྲོ་མ་རེད། ཨེ་ལྟད་པོ་ད་ཁྱོད་ཡ་མེད་ཁྲ་མ་བསྡད་ཨ། ཁྱོད་དེ་དེ་ཨ་ལྟད་དེ་ཨ། ད་དེ་དོ་ཁྱོད་ནང་ལ་ཡ་མེད་ཁྲ་ཡོད་གི་འདུག་ཨ། ཨ་ལྟད་དེ་ད་བ་ཡ་ལྟད་དེ་ཨ། ཁྱོད་རྟེན་འབྲེལ་ཡན་ལག་བཅུའི་ནང་ཚན་དུ་ཐོག་མ་མ་རིག་པའི་མཚན་ཉིད་ཅིག་བཞག་ད་རང་ལུགས། འདི་དང་ག་རེ་དོན་གཅིག་བཞག་འདུག་ངས་འདི་གཞི་བཞག་བྱས་ནས་བཤད་པ་ཡིན་པ། ཁྱོད་ཅིག་བཞག་ད། རྟེན་འབྲེལ་ཡན་ལག་བཅུའི་ནང་ཚན་དུ་ཡོད་པའི་ཐོག་མ་མ་རིག་པའི་མཚན་ཉིད་ཞོག་མ་རེད་རྒན། མཚན་ཉིད་དང་དབྱེ་བ་དེ་འདྲ་ལ་དོགས་པ་ཟ་ནི་མ་རེད་ཟེར། དོགས་པ་དེ་འདི་རེད་ཟེར། པཎ་ཆེན་གྱི་མཐའ་དཔྱོད་ཟེར། ངས་འདི་ཟེར་ཡིན་པ་ཨ་ལེ་ཉེ་ད། ངས་མཚན་ཉིད་ཤོག་དབྱེ་བ་ཤོག་ཟེར་དེ་ལ་དོགས་པ་ཟ་འགྲེལ་བཤད་རྒྱག་དགོས་ཆེ་མི་འདུག་ཨ་ལེ་མཚན་ཉིད་དབྱེ་བ་ཕར་གཡུག་ནས་མ་འདི་ཕར་གཡུག་ནས་བྱེད་དགོས་རེད་པས། ད་གསལ་པོ་ཆགས་སོང་། མེད་པའི་ཡན་ལག་དོན། རེད་བ། ལྟོས་དང་ད་ནི་ངས་ཅིག་ཞུས་ན། ད་རྒན་ཡོན་ཏན་གྲགས་པ་གསུངས་སོང་། ངས་རིན་པོ་ཆེ་ལྟོས་དང་ཨ་ལེ་ད། གསལ་བཤད་ཅིག་བྱེད་དགོས་འདུག་གསལ་བཤད་ཅིག་བྱེད་དགོས་འདུག་འོ་རེད་རེད་ཡ་ཡ། རང་ལུགས་ཕར་ཉོན། ཕར་རང་ལུགས། རང་གི་ལུགས་ནི་རང་པཎ་ཆེན་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར་ཟེར་གི་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་གི་རང་འགྲེལ་ཡང་སྲིད་ཕྱི་མ། འཕེན་བྱེད་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པའི་གི་མཚན་ཉིད། དེ་དང་ཡན་ལག་12ཀྱི་ཐོག་མ་མ་རིག་པ་དང་། མཚན་ཉིད་ཡིན་པར་ཐལ་རྒན། མཚན་ཉིད་དང་ཕར་ཉོན། ཁོའི་རྩ་བར་གྱུར་པའི་མ་རིག་པ་དོན་གཅིག་ད་རྒན་ཁྱོད་རང་གི་ཟིན་བྲིས་ནང་ལོགས་ཀློག་ནས་ཟེར་ད། དོན་གཅིག་ཟིན་བྲིས་ཁྱོད་རོ་འདྲ་ཅིག་ཟིན་འགྲོ་ཡོད་དེ། རྒན་གྱི་ཟིན་བྲིས་ཞིག་རེད། རྒན་གྱི་ཟིན་བྲིས་ཞིག་རེད་སྐད་གི་འདུག་བ། པཎ་ཆེན་རིན་པོ་ཆེའི་མཐའ་དཔྱོད་སོ་མ་སོ་མ་ཕར་གཟིགས། སྐབས་ལྔ་པའི་མཐའ་དཔྱོད་ལས་རྒན་ཡོན་ཏན་གྲགས་པ་གི་ཟིན་བྲིས་ཀློག་ནས་ཟེར་པཎ་ཆེན། དཀོན་མཆོག་གསུམ་ཟིན་བྲིས་ཟེར་རེད་དེ། མཚན་ཉིད་དང་ནི་ག་རེ་ཟེར་རྒན། ཇོ་རིན་པོ་ཆེ་འདི་ཚོ་འདི་ལ་ཡ་མེད་འདི་ཚོ་ལ་དངོས་གནས་སྟོན་དགོས་རེད་ད། རྒན་བསམ་པའི་ཡ་མེད་ཞིག་རྒྱབ་སོང་ད་རྒན། རྒན་བསམ་འཕེལ་གྱིས་ཕ་ཡིན་ཟེར་ར། ཡང་ཡིན་པ་ལྟར་ལ་དེ་ཡང་ཡིན་ཟེར་རེད་མ་རེད་ལ་ལ་ལ། དེ་ཡང་མེད་མ་རེད་ནི། པཎ་ཆེན་བསོད་ནམས་གྲགས་པ་ཡིན་ཟེར་རེད་མ་རེད་ལ་ལ་ཤེས་ཚར་རེད་བ། ཕ་ཡིན་ཟེར་ནས་ཡང་མིན་ཐ་མ་དེ་བས། དེ་ནི་ང་བསམ་ཚུལ་ཤོད་ཆོག་ཅེས། ཤོག་གྲངས་སོང་དང་། ད་ལྟ་འདི། 139་རེད། ད་ལྟ་འདི་མཐའ་དཔྱོད་ནང་ལ་ཅི་ཟེར། དབུ་མ་ནང་ལ་ཡོད་པ་དེ་ཅི་ཟེར་དེ་ནི། མཚུངས་བསྡུར་ཅིག་བྱས་ང་ཚོ་དེ་འདྲ་ལན་རྒྱག་ཁ་བྱས་དེ་རེད་ད། ཡ་གཅིག་ཕར་ཡོད་གཅིག་ཚུར་ལན་བསྡད་མ་རེད་དེ་མཚུངས་བསྡུར་བྱས་ན། རང་ལུགས་དེ་ཕར་ཞུས་ནས་ཨ་ནི་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་སྤོང་ཟེར་ནས་རྩ་བའི་ཁས་ལེན་འདི་གཞི་བཞག་ཐོག་ནས་འགྲོ་དགོས་རེད་བ། རང་ལུགས་ཟེར་ཡ་དེ་གི་ཞེན་ཁོག་ཐོག་སྐད་ཆ་གས་མ་རེད་བ། ད་དངོས་ཡོད་གནས་ཚུལ་སྐད་ཆ་རེད་བ་དེ། ད་བྱས་ཙང་ད་ང་ཟིན་བྲིས་ཟེར་ད་རིན་པོ་ཆེ། འདི་དེ་139། 139། ཟིན་བྲིས་ལབ་བསྡད་ཀྱི་འདུག་ད་ཟིན་བྲིས། 139། 139། ཨོ་དེ་ཁ། 139་ལ་ལས་ལ་རང་ལུགས། རིན་པོ་ཆེ་གསུངས་དང་རིན་པོ་ཆེ་གསུངས། ཨོ་ཡ་ཨ་ལེ་ཁོ་ངས་ད་ལེ་ཨ་ལེ་གལ་ཆེ་གི་མ་རེད། ངས་དེ་ག་ལེ་ལབ་གི་ཡིན། བྲེལ་བ་མ་བྱ་བྲེལ་བ། བྲེལ་བ་ཆེན་པོ་ཡོང་ས་མ་རེད། 139། 139་ལས་ཟེར་བ། མཁན་རིན་པོ་ཆེ་གསུང་རོགས། རང་ལུགས་རྟེན་འབྲེལ་ཡན་ལག་12་ནང་ཚན་ད་ལྟ་ངས་ལུང་དེ་གསུང་གི་ཡོད་པ། ཨོ་རེད། ལུང་དེ་དེ་རེད་བ། ད་དེ་ཡོངས་གྲགས་རེད། རྟེན་འབྲེལ་ཡན་ལག་12་ནང་ཚན་གྱི་རང་འགྲེལ་ཡོངས་སུ་ཤེས་པ་ཕན་ཆད་ལས་ཀུན་རྫོབ་ཅིང་མི་ཤེས་པ་དེ། རྟེན་འབྲེལ་ཡན་ལག་12་ནང་ཚན་གྱི་མ་རིག་པའི་མཚན་ཉིད། དེ་དང་ཡན་ལག་12་ཀྱི་ཐོག་མའི་མ་རིག་པ་དང་འཁོར་བའི་རྩ་བར་གྱུར་པའི་མ་རིག་པ་རྣམས་དོན་གཅིག་དེ་རེད། ད་ཟིན་བྲིས་རེད་ཨ་འདུག་ཐོས་ཐོས་ཆོན་ཆོན། དེ་དེ་གི་འདུག་ཨ་ལས། ད་ནི་ལྟོས་དང་། དགེ་བཤེས་ད་ནི་དགེ་བཤེས་ཚེ་གྲགས་ཀྱི་རྟགས་གསལ་དེ་ཡག་པོ་ཞེ་དྲག་ཡོང་གི་འདུག་ཨ། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་འཛིན་དུ་གྱུར་པ་མ་རིག་པ་དེ་དབུ་མའི་སྤྱི་དོན་ན་དེ་ཡོད་པ། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་འཛིན་གྱུར་པ་མ་རིག་པ་དེ། འཁོར་བའི་རྩ་བར་གྱུར་པ་མ་རིག་པ་ཡིན། ཐོག་མའི་མ་རིག་པ་ཡིན་པ་དེ་གསུངས་ཡོད་པ། འདི་དཔེ་གནད་འགག་རེད་བསམ་གི་ངས། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་འཛིན་ལྷན་སྐྱེས་སུ་གྱུར་པ་གསུངས་མི་འདུག་ཀུན་བརྟགས་དེ་དེ་བས་ཀྱང་གསུང་གི་མ་རེད་བ། ཁོ་རང་ལྡོག་པ་དེ། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་འཛིན་གྱུར་པ་མ་རིག་པ་དེ། ཡན་ལག་12་ནང་ཚན་གྱུར་པ་མ་རིག་པ་ཡིན་ཟེར་ཏེ་དམིགས་བསལ་གྱི་གནད་འགག་ཅིག་འདུག་བསམ་གི་ངས་བསམ་པ། ཨ་ནི་དེ་གནད་འགག་དེ་ད་ལྟ་ཞུ་དགོས་ཀྱི་མ་རེད་བསམ། ག་རེ་ཟེར་ན་དྲི་བ་རེད་མི་འདུག་དྲི་བ་ནང་ལ་དེ་མི་འདུག་ད་དེ་ཡན་ལག་12་ནང་ཚན་གྱུར་པ་མ་རིག་པ་ཡིན་ཟེར་བ་དེ་འགྲིག་པ་བྱས། ད་དེ་ཡན་ལག་12་ནང་ཚན་གྱུར་པ་མ་རིག་པ་ཡིན་ན་དེ་ཆོས་ཅན་འཕགས་པའི་རྒྱུད་ལ་མེད་པར་ཐལ་ཟེར་རྟགས་གསལ་བཏང་བསྡད་ཡིན་ས་རེད་བ། ད་གིན་རེད་བས། ཅིའི་ཕྱིར་དེ་ཅིའི་ཕྱིར་ལབ་དགོས་རེད་བ། དེ་འཕྲོས་པ་རེད་ཅི་རེད། ལགས་སོ་རིན་པོ་ཆེ། དེ་གནད་འགག་ཅིག་འདུག་ད་རྒན་ཡོན་ཏན་གྲགས་པ་དང་རྒན་བསྟན་འཛིན་བཟང་པོ་གཉིས་གོ་གི་མི་འདུག་འཕགས་པའི་རྒྱུད་ལ་ཡོད་ཟེར་བ་རེད་བ། མ་རེད། འཕགས་པ་མ་རེད། རྒན་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་དང་ལྡན་པའི་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པ་དེ་བཞག་ཚར་དུས་ཙམ་པ་ད་སྲིད་རྩེའི་གང་ཟག་གི་རྒྱུད་ལ་དེ་ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་དང་ལྡན་གྱི་མ་རིག་པ་དེ་ཡོད་རེད་བ་ཟེར་བ་རེད། དེ་དེ་ཡོད་རེད་བ། དེ་ཡོད་དུས་ད་སྲིད་རྩེའི་གང་ཟག་དེ་ཆོས་ཅན་ཐོག་མའི་མ་རིག་པ་རྒྱུད་ལྡན་གྱི་གང་ཟག་ཡིན་པར་ཐལ་ཟེར་བ་རེད། ཡིན་པར་ཐལ། ཨ་ནི་ག་རེ་ཟེར་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་དང་ལྡན་གྱི་མ་རིག་པ་རྒྱུད་ལྡན་གང་ཟག་གང་ཞིག་དེ་ཐོག་མའི་མ་རིག་པ་ཡིན་པས་ཟེར་བ་རེད། དེ་ཁྱད་པར་མ་བྱུང་ཟེར་རོ། ད་ཁྱེད་རང་དེ་དང་ད་ར་དེ་རེད་ར། དེ་ཁྱད་པར་མ་བྱུང་། ཁྱོད་ཐོག་མའི་མ་རིག་པ་ཡིན་ཞིང་ཁྱོད་རྒྱུད་ལྡན་གང་ཟག་ཡིན་ན་ཐོག་མའི་མ་རིག་པ་རྒྱུད་ལྡན་གང་ཟག་ཡིན་པས་མ་ཁྱབ་དེ་རེད། འདི་མ་ཁྱབ་ན་ནི་ཨ་ནི་སྤྱིར་ཐོག་མ་རིག་པ་ཁོ་རང་ཨ་ནི་འཕགས་པའི་རྒྱུད་ལ་ཡོད་ན་ཨ་ནི་དེ་ལས་བསགས་དགོས་ག་རེ། ག་རེ་ཟེར་ན་སྤྱིར་མ་རིག་པ་དེ་ཡིན་ན་དེ་རེད། རང་འགྲེལ་ཡང་སྲིད་ཕྱི་མ་རྟེན་འབྲེལ་ཡན་ལག་12་ནང་ཚན་གྱི་རང་འགྲེལ་ཡང་སྲིད་ཕྱི་མ་ཕན་ཆད་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་ཡིན་དགོས་ཀྱི་ཡོད་རེད་བ། དེ་ཡིན་ན་སྲིད་རྩེའི་གང་ཟག་རྒྱུད་དེ་ཡང་དེ་ཡིན་པར་ཐལ། རང་འགྲེལ་ཡང་སྲིད་ཕྱི་མ་ཕན་ཆད་ལས་ཀུན་ནས་སློང་བྱེད་མི་ཤེས་པ་ཡིན་པར་ཐལ། ག་རེ་ཟེར། ཡིན་པར་ཐལ། ཕ་ཡི་རྟགས་གསལ་ཡོད་མ་རེད་ཟེར་ཏེ། སྲིད་རྩེའི་གང་ཟག་གི་རྒྱུད་ཀྱི་གང་ཟག་དང་ལྡན་གྱི། ཡོད་མ་རེད་ཅེ། སྲིད་རྩེ་རྟགས་གསལ་ཡོད་མ་རེད། རྟགས་གསལ་ཅི་ཡོད་མ་རེད་དེ་ཁྱེད་རང་རྟགས་གསལ་ཡོད་མ་རེད་ཟེར། རྟགས་གསལ་ཡོད་མ་རེད་ཟེར་ག་སྲིད་རྩེའི་གང་ཟག་ཐོབ་ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་དང་ལྡན་གྱི་མ་རིག་པ་དེ་ཆོས་ཅན་སྲིད་རྩེའི་གང་ཟག་སོ་སོ་སྐྱེ་བོའི་རྒྱུད་ལ་མེད་པར་ཐལ། དེ་ལ་ལན་རྒྱག་གི་མེད་ཅེ། ཨ་ནི་རྩིས་ཁྲ་རྟགས་གསལ་དེ་རེད། རྩིས་ཁྲ་རྟགས་གསལ་ལ་ཨང་ཀི་སྤྲད་ཡང་དེ་མེད་ལམ་ག་འདུག་བ་ད། མ་རེད་མ་རེད། རྩིས་ཁྲ་རྟགས་གསལ་ད་ག་རང་རེད་ད། མ་རེད་མ་རེད་ཏེས་གོ། ཨ་ནི་ཨང་ཀི་ག་རེ་རེད། རྩིས་ཁྲ་ལ་ཨང་ཀི་ག་རེ་ཅན་སྤྲད་རེད་དེ། ཨ་ལས་ག་ལེ་བྱེད་ད། ཨ་ལས་ཨ་ལས་ཧམ་པ་མ་བཤད་ཨ། ངས་ཅིག་ཞུས་རེད་བ། དེ་གསལ་པོ་ཅིག་བྱས་ན་དེ་ལས་སླ་པོ་རེད་བསམ་གི། ད་ག་རེ་རྒན་རྒྱབ་པ། ཨ་ལས་ང་ལ་ཨང་ཀི་སྤྲད་དེ་ཁྱོད། ད་ཡང་ཁྱེད་རང་ཚོ་ཟང་ཟིང་ཅིག་ཞུས་རེད། རྒན་རྒྱབ་པ་དེ་ཁྱད་མཚར་རེད་ཅིག་ལབ་མ་ཟེར། རེད་རེད་ད་ཟང་ཟིང་ཅིག་ཞུ། སྤྱིར་བཏང་ད་དབུ་མའི་དེ་གའི་ནང་ལ་ང་ཚོ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་དང་དེ་ཚོའི་ནང་ལ་ཡང་ཇི་ལྟར་འཁོར་བའི་རྩ་བ་ཡིན། མ་རིག་པ་འཁོར་བའི་རྩ་བ་ཡིན་གསུངས་ཡོད་རེད་པ། ད་ཡིན་དུས་རྗེ་རིན་པོ་ཆེ་གི་རིགས་པ་དེ་འདྲ་ཅིག་མི་སྐྱེ་བ་ཡོད་མ་རེད་པ། ཡིན་ནའི་གསལ་པོ་གསལ་རྐྱང་ཡོད་རེད་པ། ཇི་ལྟར་མ་རིག་པ་ཇི་ལྟར་འཁོར་བའི་རྩ་བ་ཡིན་པ་དང་མ་རིག་པ་འཁོར་བའི་རྩ་བ་ཡིན་པ་གཉིས་པོ་དེ་འགལ་མ་རེད། གཅིག་གཅིག་ར་ཁྱད་པར་རེད་གསུངས་རེད་པ། བྱས་ཙང་དེ་ཡིན་དུས་ང་ཚོས་ད་དབུ་མ་སྤྱི་དོན་ནང་དང་རྒན་ཚེ་གྲགས་ཀྱིས་རྟགས་གསལ་བཏང་ཡས་དེ་དངོས་གནས་ད་འདི་ང་ཚོ་ཡིག་ཆ་བྱས་ན་ཁ་ཐུག་རོ་ཕལ་ཆེར་ཐག་གཅོད་དང་ཡིག་བྱས་ན་ཁ་ཐུག་ཁོ་རང་འགལ་བསྡད་མཁན་བཟོ་འདྲ་ཞིག་འདུག་ཨ། དེ་ང་ཚོ་ལྷོད་ལྷོད་བྱས་བྱས་ནས་དེ་གཞི་བཞག་གནང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་དེ་མཐོང་འདུག་ཨ་ནི་གང་ག་ཅིག་ངར་བསྡད་སོང་ན་ཅིག་འབོ་ས་ཅིག་འབོ་ཐུབ་ས་མ་རེད་པ། གང་ག་ལྷོད་ལྷོད་བྱས་བྱས་ཅིག་དངོས་གནས་རྒན་རྣམ་པ་ཚོ་གིས་ཅིག་གསུང་ཐུབ་ན་དཔེ་ཡག་པོ་ཡོད་ས་རེད། མ་རེད། དབུ་མ་སྤྱི་དོན་དང་སྔར་ཕར་ཕྱིན་བཤད་པ་ནང་བཞིན་གཅིག་པ་ཡིན་གསུངས་ཚར་བ་ནི་ཕར་ཕྱིན་ནང་ལ་ག་རེ་གསུངས་འདུག་ད་ལྟ་དྲན་ཡ་དེ་ཁོ་ཟིན་བྲིས་ན་གཅིག་ལབ་བསྡད་ཀྱི་འདུག་དབུ་མའི་ནང་ལ་ཡོད་རེད་བ། དབུ་མ་ནང་ལ་བཤད་པ་དེ་སྔར་ཕར་ཕྱིན་བཤད་པ་དང་གཅིག་པ་གཅིག་རྐྱང་ཡིན་ད་གསུངས་ཚར་རེད། དེ་ལོགས་ཀ་དབུ་མའི་ནང་བཤད་པ་དེ་སྔར་ཕར་ཕྱིན་ནང་བཤད་པ་དང་གཅིག་པ་གཅིག་རྐྱང་ཡིན་ཟེར། སྔར་ཕར་ཕྱིན་བཤད་པ་དང་གཅིག་བཤད་པ་ཡིན་ན་དེ་ལབ་དགོས་ཡོད་རེད། ཁོའི་རྩ་བར་གྱུར་པའི་གི་མ་རིག་པ་སོ་སོ་སྐྱེ་བོའི་རྒྱུད་ཀྱི་དེ་དེ་ཡིན་ལབ་རེད། དེ་ཚིག་དེ་འདི་འདྲ་གསལ་པོ་རང་མི་འདུག་རྒན། མ་རིག་པ་ལ་ཁྱབ་པ་མེད་རང་ལྡོག་ལབ་ང་ཚོ་དེ་དགོངས་པ་འགྲེལ་ན་འདི་ཆོག་གི་འདུག་དེ་ཡིན་ནའི་དབུ་མའི་ནང་ལོགས་ལ་ཚིག་དེ་འདི་འདྲ་ཡོད་མ་རེད། དེའི་ནང་ས་སོ་སོའི་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པ་དེ་ལ་འཇོག་ཟེར་བ་མ་གཏོགས། ཐོག་མ་མ་རིག་པ་ཟེར་དེ་ཚིག་དེ་མི་འདུག་རྒན། བཤད་ན་ཡག་པོ་འདུག་ལབ་བསྡད་ཀྱི་འདུག་བ། སྔར་ཕར་ཕྱིན་བཤད་པ་ནང་བཞིན་ཡིན་གསུང་མཁན་འདི་པཎ་ཆེན་ཐམས་ཅད་མཁྱེན་པ་མ་རེད་པས། འོ་འདི་ཀུན་བརྟགས་མེད་ལྷན་སྐྱེས་ཡོད་ཟེར་ནས། ཕར་ཕྱིན་སྐབས་སུ་བཤད་པ་ཡིན་པ་ན་དེ་དང་དེ་དང་དེ་དང་དེ་ཚོ་ཟིན་བྲིས་མང་པོ་ཅིག་བརྒྱབ་ཤག་ཟེར་ལབ་བསྡད་མི་འདུག་བྱས་ཙང་དེ་འདྲ་བྱས་ན་ཨ་ནི་དགེ་ལུགས་རྒྱུགས་སྤྲོད་འདི་ཚོ་ཞུ་ལས་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་འདི་ལབ་དགོས་རེད། ཀུན་བརྟགས་མེད་པ་དེ། ད་ལྟ་ཀུན་བརྟགས་མེད་པ་དེ་སྔར་ཕར་ཕྱིན་ནང་བཤད་པ་ནང་བཞིན་ཡིན་དེ་ལ་བསམ་ཚུལ་རྗེ་རིན་པོ་ཆེ་གིས་ད་གལ་སྲིད་རྙིང་མའི་རྗེ་བདག་ཉིད་ཆེན་པོ་དགོངས་པ་ནང་བཞིན་འགྲོ་ཟེར་ནས། ཨ་ནི་གང་ཟག་བདག་འཛིན་གྱུར་པའི་མ་རིག་པ་དེ་ཁོ་ཡི་རྩ་བ་གྱུར་པའི་མ་རིག་པ་ཡིན་ཟེར་གྱི་ཡོད་རེད་མ་རེད། དེ་འདྲའི་གི་ཐོག་ན་ཨ་ནི་དཔེ་ཆ་གི་ཆ་ཚང་དུ་འགལ་བ་ཅིག་སླེབས་བསྡད་ཀྱི་འདུག་བ། རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ཁོ་ཡི་རྩ་བ་གྱུར་པའི་བདག་འཛིན་ཀུན་བརྟགས་མ་རིག་པ་དེ་ཨ་ནི་ཁོ་ཡི་རྩ་བ་གྱུར་པའི་མ་རིག་པ་ཡིན་ཟེར་གྱི་ཡོད་ན་མེད་ན། དེ་ཡང་ན་ཡན་ལག་12ནང་ཚན་གྱུར་པའི་མ་རིག་པ་ཆགས་ཀྱི་འདུག་བ། ཐོག་མ་མ་རིག་པ་ལ་ཨ་ནི་བོད་ཀྱི་མཐོང་སྤང་སྒོམ་སྤང་གཉིས་ཡོད་པ་གཅིག་གསུངས་ཡོད་རེད། འདི་ལ་དགོངས་པ་བཞེས་སྟངས་པཎ་ཆེན་ཐམས་ཅད་མཁྱེན་པས་གཉིས་གསུངས་ཡོད་རེད། ཡང་ན་བདག་འཛིན་ཀུན་བརྟགས་ལ་དགོངས་སོ། དེ་ཉིད་ལེགས་པར་བསམ་སྟེ་གསུངས་ཡོད་རེད། བདག་འཛིན་ཀུན་བརྟགས། རྒན་ཚེ་བཀྲ་ཡིས་རེད་བ། རྒན་ཚེ་བཀྲ་ཡིས། ངས་ཅིག་ཞུ། རྒན་ཚེ་བཀྲ་ཡིས་གསུང་ཡ་འདི་ལ་རེད་བ། ཉི་མ་སྒྲ་ཇི་བཞིན་པ་ཁས་ལེན་ཐུབ་ས་རེད་བསམ་གི་འདུག་གང་ལྟར་ན་རེད་བ། ད་ལྟ་དེ་སྐབས་ལྔ་པ་མཐའ་དཔྱོད་ནང་རེད་བ། དེ་རྒྱུད་ལྡན་གྱི་འཕགས་པ་ཡོད་པའི་ཕྱིར་ཟེར་ནས་དེ་སྒྲ་ཅིག་འདུག་བ། དེ་སྒྲ། འོ་དེ་ལ་གོ་ཟེར་བ། དེ་རྒྱུད་ལྡན་གྱི་འཕགས་པ་ཡོད་ན་ཁོ་ཐོག་མ་མ་རིག་པ་མ་ཡིན་དགོས་ཟེར། དེ་སྒྲ་འཇུག་ས་དེ་ག་རེ་ཟེར་ལབ་ན་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དེ་ཡིན། སྤྱིར་བཏང་ནས་རེད་བ། དེ་སྒྲ་ཡོད། དེ་སྒྲ་དེ་ག་བ་ག་ཚར་ཁྱད་མ་རེད། ད་ཐ་སྙད་དེ་མ་ཐག་པ་ད་རང་ལ་རེད་བ། གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པ་དེ་ཁྱོད་རྒྱུད་ལྡན་གྱི་དེ་ནི་འཕགས་པ་ཡོད་སོང་ན་ཁྱོད་ཐོག་མ་མ་རིག་པ་མ་ཡིན་དགོས་ཀྱི་རེད། ད་ག་ནང་བཞིན་དབུ་མ་སྤྱི་དོན་ནང་གསུངས་པ་ནང་བཞིན་སོ་སོའི་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་ངོ་བོར་གྱུར་པའི་མ་རིག་པ་དེ་ཡང་ད་ག་རང་ཁོ་བའི་རྩ་བ་ཡིན་ཟེར་ལབ་ན་སྒྲ་ཇི་བཞིན་པ་བཟོས་ན་ལ་ཡིན་ད། ད་སྒྲ་ཇི་བཞིན་པ་མ་བཟོས་ན་ད་ཡིན་རྒན་ཚོས་གསུངས་པ་ནང་བཞིན་ད་ག་རང་རེད། ཨེ་ནས་གསུངས་འདུག་བ་དེ། ཡང་ན་གསེར་ཕྲེང་གི་དགོངས་པ་ཇི་ལྟར་བཞག་ཞེ་ན། མཐོང་སྤང་བདག་འཛིན་ཡིན་ན་གྲུབ་མཐའ་བློ་མ་འགྱུར་བའི་གི་ཨ་ནི་བོད་ཀྱི་གང་ཟག་གི་རྒྱུད་མེད་དགོས་ཞེས་པའི་གི་དོན་ཡིན། ཡན་ལག་12ཀྱི་ཐོག་མ་མ་རིག་པ་མཐོང་སྤང་ཡིན་པ་འགོག་པའི་སྐབས་ཡིན་པའི་ཕྱིར་དེ་ཉིད་ལེགས་པར་སེམས་སོ། དཔྱད་པ་གཉིས་བཏང་རེད་བས། གསེར་ཕྲེང་གི་དགོངས་པ་འདི་ལ་གཉིས་བླངས་ཏེ་འདུག་བ། བདག་འཛིན་གྱི་ཀུན་བརྟགས་ཀྱི་ཨ་ནི་འདི་ཟེར་གྱི་ཡོད་རེད། དེ་ད་ལྟའི་དེ་རྒན་ཚེ་བཀྲ་གིས་དྲངས་དེ་ཡག་གི་ལུང་དེ་དབུ་མ་མཐའ་དཔྱོད་ཤོག་གྲངས་306གི་ནང་ལོགས་འདུག་བ། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། རྒན་བསམ་འཕེལ་གྱིས་ད་གིན་དེ་ལུང་གི་དོན་བཤད་ཡ་དེ་ཏག་ཏག་ཅིག་འགྲིག་གི་མི་འདུག་བསམ་བསམ་ན་སྒྲ་ཇི་བཞིན་པ་མ་ཡིན་པ་དེ་ཆགས་འགྲོ་གི་འདུག་ག་རེ་རེད་ཟེར་ན་རང་གི་ལུགས་ནི། སོ་སོའི་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དང་ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་གཉིས། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པའམ་འཁོར་བའི་རྩ་བར་གྱུར་པའི་མ་རིག་པ་འཇོག་འདི་ལ་སྒོམ་སྤང་མ་གཏོགས་མཐོང་སྤང་མེད་པ་ཕར་ཕྱིན་སྐབས་སུ་བཤད་ཟིན་པ་ལྟར་རོ། འདི་ཡིན་དུས་ཁོ་རང་ཕར་ཡིན་ལབ་ཀྱི་འདུག་བ། སོ་སོའི་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དེ། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཕར་ཡིན། ཐོག་མ་མ་རིག་པ་ཡིན། འོ་འདུག་ད་འདི་དག་ནི་ཁྱད་པར་ཞེ་དྲག་ཡོད་ཀྱི་མ་རེད་བསམ། སོ་སོའི་སྐྱེ་བོའི་རྒྱུད་ཀྱི་ཐོག་མ་མ་རིག་པ་དེ་ད་ཐལ་འགྱུར་བའི་ལུགས་ལ་ཐོག་མ་མ་རིག་པ་ལ་ཁོ་སེམས་བྱུང་མཁན་ཡིན་གྱི་མ་རེད་བ། སེམས་བྱུང་ཡིན་དགོས་ཡོད་ཀྱི་མ་རེད། འོ་དེ་མ་རིག་པ་ལ་སེམས་བྱུང་ཡིན་པ་རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས་བཞག་ཚར་བ། ཆོས་ཀྱི་བདག་འཛིན་གང་ཟག་བདག་འཛིན་གཉིས་ཀ་བཞག་ཚར་བ་ཆ་བཞག་ཨེ་ཟེར་ན་རྒན་པ་སངས་འབྲུག་སྒྲ། ཨ་ལས། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་ཀུན་བརྟགས་ཏུ་གྱུར་མ་རིག་པ་ཡོད་རེད་བ། འོ་དེ་འོ་དེ། དེ་ཐོག་མ་མ་རིག་པ་ཡིན་ལབ་དགོས་རེད་ཡང་། དེ་ལབ་ན་འགྲིག་གི་རེད། འགྲིག་གི་རེད་ད། ཀུན་བརྟགས་དེ། ཀུན་བརྟགས་ཟེར་གི་ཨ་མ་ཨ་ལས་དགེ་སྦྱོར་ངས་ཅིག་ཞུ་མ་ན་ད། སོ་སོ་སྐྱེ་བོའི་རྒྱུད་ད་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་བདག་འཛིན་དུ་གྱུར་ཀུན་བརྟགས་ཀུན་བརྟགས་ཁོ་རྒྱུད་མ་རིག་པ་ཡོད་རེད་བ། ཅིའི་ཕྱིར། ཡོད་རེད་བ། ཅིའི་ཕྱིར། ཡོད་རེད་ཡོད་མ་རེད། ཡོད་རེད་ཡོད་རེད། དེ་སོ་སོ་སྐྱེ་བོའི་རྒྱུད་བསྡུས་མ་རིག་པ་རེད་བ། རེད། ཁྱབ་པ་ཡོད་མ་རེད་ཟེར་མཚན་གཞི་བཞག་པ་རེད། ཁྱབ་པ་ཡོད་རེད། མཚན་གཞི་བཞག་པ་རེད། མཚན་གཞི། ད་ལྟ་ཅི་དེ་པཎ་ཆེན་རིན་པོ་ཆེ་གིས་བྱ་ཡ་དེ་མཚན་གཞི་རེད་ཟེར་བ་རེད། སོ་སོའི་སྐྱེ་བོའི་རྒྱུད་ཀྱི། ཨ་ནི་དེ་དང་མ་རིག་པ་དེ་གང་ཟག་བདག་འཛིན་ཆོས་ཀྱི་བདག་འཛིན་གྱུར་པའི་མ་རིག་པ་དེ་ཐོག་མར་མ་རིག་པ་ཡིན། དེ་ཡིན་ན་ཐོག་མར་མ་རིག་པ་ཡིན་པས་ཁྱབ་པ་དགོས་མ་རེད། མཚན་གཞི་རེད། སོ་སོའི་སྐྱེ་བོས་དེའི་ལས་ཀུན་ནས་བསླངས་ནས་ལས་བསགས་ཀྱི་རེད་བསགས་ཀྱི་མ་རེད་ཟེར་ན་དེ་བསགས་ཟེར་ལབ་དགོས་ཀྱི་ཡོད་རེད་བ། ད་དེ་འགྲིག་གི་ཡོད་རེད། དེ་གནད་འགག་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་རྗེས་ལ་ཨ་ནི་ཁོ་ལ་ག་རེ་རེད་ཟེར་ན་དེ། སོ་སོའི་སྐྱེ་བོའི་རྒྱུད་ལ་ཀུན་བརྟགས་ཡོད་པའི་ཕྱིར་ལྷན་སྐྱེས་ཡོད་པའི་ཕྱིར་དེ་ཚོ་གང་ག་ཁྱབ་པ་ཡོད་ཀྱི་མ་རེད། མཚན་གཞི་གཅིག་བཞག་བཞག་ར། འོ་དེ་མཚན་གཞི་བཞག་པ་རེད་ཟེར་དེ་ལབ་ན་དགེ་བ་ད་ཞེ་དྲག་ཞེ་དྲག་ཨ་ཡོད། ད་དེ་ཁོ་ཆོས་ཅན་ཐོག་མ་མ་རིག་པ་མ་ཡིན་པར་ཐལ། དེ་རྒྱུ་དེ་སོ་སྐྱེ་ཡིན་ན་ཁོ་ཡོད་པས་མ་ཁྱབ་པའི་ཕྱིར་ད་དེ་དག་ཁྱབ་པ་ཡོད་མ་རེད། ཐོག་མ་མ་རིག་པ་ཡིན་ན་ཨ་ནི་གང་ཟག་སོ་སྐྱེ་གང་གའི་རྒྱུད་ལ་ཡོད་དགོས་པའི་ཁྱབ་པ་གྲུབ་འདུག་མ། ངའི་རྒྱུད་ཀྱི་ཐོག་མ་མ་རིག་པ་གང་ཟག་གཞན་སུ་གཅིག་ལ་ཡོད་མ་རེད། ནི་ད་ག་རེ་བ་དེ་དག་གི་ཁྱད་པར་མི་འདུག་དེ་ཕར་ཁྱབ་པ་གྲུབ་མི་དགོས་པ་བྱས། ད་འཕགས་པའི་རྒྱུད་ལ་མེད་དགོས་ཡ་དེ་ལས་ཀུན་ནས་སློང་བ་བདེན་པར་མཐོང་བའི་འཕེན་པ་མེད་ཟེར་དེ་བྱས་ཤེ་ན་དགེ་བ་ཞེ་དྲག་ཨ་ཡོད། རེད་བ། དེ་ཐོག་མ་མ་རིག་པ་ཡིན། ད་དེ་ནང་བཞིན་དབུ་མ་དགོངས་པ་རབ་གསལ་ནང་ད་ལྟ་གསུངས་སོང་བ་མང་པོ་ཡོད་རེད་བ། ག་རེ་ཟ་འཁོར་བའི་རྩ་བ་མ་རིག་ག་རེ་ཟ་གཅིག་ཟེར་ལུང་དྲངས་ནས་དེ་ག་ལ་མ་རིག་པ་རང་ལྡོག་ནི་དེ་འཁོར་བའི་རྩ་བ་ཡིན་ཟེར་ཡ་དང་དེ་ནི་ཐོག་མ་མ་རིག་པ་ཡིན་ཟེར་ཡ་དེ། སྲིད་པའི་རྩ་བ་རྣམ་བཞི་སྟེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལ་བདག་མེད་མཐོང་བས་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར་ཡ་ཁ་ཐུག་དང་། འོ་དེ་ཚོ་ཁ་ཐུག་ལ་དེ་འདྲས་ནི་རགས་བཤད་རགས་བཤད་མང་པོ་ཡོད་རེད་བ། དེ་བྱས་ཏེ་དེ་འདྲས་བཞག་བཞག་ན་དགེ་བ་ཨ་ཡོད་མེད་ཡོད། ད་ཁོ་ཐོག་མ་མ་རིག་པ་ཡིན་ན་གང་ཟག་གང་ག་ལ་ཡོད་དགོས། འཁོར་བ་པ། འཁོར་བ་འཁོར་མཁན་གང་ག་ལ་ཡོད་དགོས་པ་གྲུབ་ཐུབ་ཀྱི་མ་རེད། ང་རང་ཚོས་ནམ་རྒྱུན་རྟགས་གསལ་བཏང་གི་ཡོད་པ་དེ་བྱ་རི་དྭགས་སོགས་རྒྱུད་ལ་ཡོད་པའི་ཆེད་དུ། ཨ་ནི་གཅིག་བྱས་མ་བྱས་ཟེར། ཨ་ནི་མཐོང་སྤང་ཡིན་ན་བྱ་རི་དྭགས་སོགས་རྒྱུད་ལ་མེད་དགོས་ཀྱི་རེད། ཨ་ནི་མཐོང་སྤང་ཡིན་ན་གཅིག་བྱས་མ་བྱས་ཟེར་ཡ་དེ་འདྲ་དང་རྟགས་གསལ་བཏང་ཡ་ཡོད་པ། འོ་དེ་ཚོ་གཅིག་པ་གཅིག་པ་རེད་ཅེས་རེད་འགྲོ་གི་མེད་འགྲོ་བསམ་གི། ངའི་བསམ་འཆར་བྱས་ན་དེ་རེད། ཁོ་ཐོག་མ་མ་རིག་པ་ཡིན། མ་རིག་པའི་མཚན་གཞི་ཡིན། སོ་སྐྱེའི་རྒྱུད་ཀྱི་དེ་ལས་བསགས་ཀྱི་ཡོད། དེ་བསགས་ཀྱི་ཡོད། སོ་སྐྱེའི་རྒྱུད་ཀྱི་དེ་ཡིན་ན་བསགས་པས་མ་ཁྱབ། ཁོ་མཚན་གཞི་ཡིན། མཚན་གཞི་ད་བཞག་ཆོག་གི་ཡོད་ཀྱི་རེད། ཨ་ནི་དེ་བྱས་ན་ད་ཨ་ནི་ཏོག་ཙམ་དྲག་རུ་ཕྱིན་སོང་ངས། ཚུལ་ཁྲིམས་མཐར་ཕྱིན་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག་བ། སྡུག་རུ་ཕྱིན་སོང་ངས། ཡ་ཡ། ད་ཁ་པར་མི་འདུག་བ། ག་རེ་ག་རེ་འདུག་ག་རེ། སྒོམ་སྤང་དང་རེད། ཡན་ལག་12ནང་ཚན་གྱི་གྱུར་པའི་མ་རིག་པ་ཡིན་ན། མཐོང་སྤང་ཡོད། སྤྱི་དོན་ཡོད་ལ་ཡོད་ལབ་གསུང་ཤོག་རེད། མཐའ་དཔྱོད་ནང་ལ་མེད་གསུང་གི་རེད་བ་ད། ཨོ་རྒན་ངག་བཟང་ཡ་ལ། རྒན་ངག་བཟང་ཡ། རྒན་ག་རེ་ཟེར་ན་སོ་སོའི་ད་ལྟ་དབུ་མ་སྤྱི་དོན་ནང་ལ་གསུངས་པ་ན་ད་ག་རང་ཡིན་གསུང་དགོས་རེད་བ་ཡིན། དེ་ཐོག་མ་མ་རིག་པ་ཡིན། སོ་སོའི་སྐྱེ་བོའི་རྒྱུད་ཀྱི། ཨོ་འདི། གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པ་ཆོས་ཅན་ལབ་ན། ག་རེ། གང་ཟག་བདག་འཛིན་དུ་གྱུར་པའི་མ་རིག་པའང་ཆོས་ཅན་ལབ་ན། དེ་དག་ཡོད་མ་རེད། ཅིའི་ཕྱིར། ཨ་ལེ་ད་ད། དེ་མ་ཡིན། དེ་མ་ཡིན་ཏེ། དེ་མ་ཡིན་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར། དེ་པཎ་ཆེན་གྱི་རིགས་པ་ཡག་ཤོས་དེ་རེད། ཡ། ཡག་པོ་ཅིག་བཏང་ཤོག་ད་ཁྱོད། ཨ་ར་མ་རྒྱག་དེང་སང་ཨ་ར་བརྒྱབ་ནས་རྦད་དེ། ཡ་ཡ་ཡ། དེ་གཅིག་པ་རེད། འཕགས་པའི་རྒྱུད་ལ་ཡོད་པའི་ཕྱིར་ན། དེ་དགག་ཡོད་རེད་པ། དེ་ནས་སོ་སོའི་སྐྱེ་བོའི་རྒྱུད་ཀྱི་མ་རིག་པ་དེ་ཆོས་ཅན། ཁོའི་རྩ་བ་མ་ཡིན་པར་ཐལ། སྲིད་རྩེའི་གང་ཟག་རྒྱུད་ལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པར་ཐལ། སྲིད་རྩེའི་གང་ཟག་རྒྱུད་ལ་ཡོད་ན་ཁོའི་རྩ་བ་མ་ཡིན་དགོས་པའི་ཕྱིར། ག་རེ། སྲིད་རྩེའི་གང་ཟག་རྒྱུད་ལ་ཡོད་པའི་མ་རིག་པ་ཡིན་ན་ཁོའི་རྩ་བ་མ་ཡིན་དགོས་པའི་ཕྱིར། ཨ་ལས་དེ་བ་སྲིད་རྩེའི་གང་ཟག་རྒྱུད་ལ་ཡོད་པའི་མ་རིག་པ་ཡིན་ན། ཨ་ནི་དེ་ཡིན་པས་ཁྱབ། ཁོ་སྲིད་རྩེའི་གང་ཟག་རྒྱུད་ལ་ཡོད་པའི་མ་རིག་པ་མ་རེད། ཁོ་སྲིད་རྩེའི་གང་ཟག་རྒྱུད་ལ་ཡོད་ཟེར་ན་སྔ་མོ་དེ་འདྲ་ཡོད་པ་ང་ཚོ། དེ་གཅིག་པ་རེད། མི་འདའ་མི་འདའ། སྔ་དྲོའི་ཁ་ཐུག་ལ་དེ་འདྲ་ཅིག་བཤད་ཡ་ཡོད་པ། ཡ། སྲིད་རྩེའི་རྒྱུད་ལ་ཡོད་ན། ག་རེ། ཨ་ཡིན། ཁྱོད་རྒྱུད་ལྡན་གྱི་སྲིད་རྩེའི་གང་ཟག་ཡོད་ན། ད་དེ་གའི་ཁོའི་རྒྱུད་ལ་ཡོད་པའི་མ་རིག་པ་མ་ཡིན་ཟེར་ན་སྐྱོ་རུ་འགྲོ་སོང་ཟེར་མཁན་གྱི་ལན་དེ། དེའི་རྒྱུད་ལ་ཡོད་པའི་མ་རིག་པ་ཡིན་ན་དེའི་རྒྱུད་ཀྱི་མ་རིག་པ་ཡིན་དགོས་པར་ཐལ་ཟེར་གཏོང་འོང་ན། ད་ངས་ང་ཚོའི་གི་མཆོད་བརྗོད་སྐབས་སུ་སྙིང་རྗེ་ཅིག་ཡོད་པ། བླ་མ་ཞིག་ལ་ཡོད་པའི་སྙིང་རྗེ། ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་སྙིང་རྗེ། ཨ་ནི་སངས་རྒྱས་རྒྱུད་ལ་ཡོད་པའི་སྙིང་རྗེ། ཐོག་མཐའ་བར་གསུམ་ལ་ཡོད་པའི་སྙིང་རྗེ་ཟེར་ཏེ་སྙིང་རྗེ་སྤྱི་ཙམ་པ་དུ་བཞག་རེད་པ། བླ་མ་ཞིག་ལ་ཡོད་པའི་སྙིང་རྗེ་རེད་པ། ད་ལྟ་མ་རིག་པ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པའི་ག་རེ་ཟ་མ་རིག་པ་མ་ཡིན་ཟེར་ན། ཨོ་དེ་འགྲིག་མ་རེད། དེའི་རྒྱུད་ལ་ཡོད་རེད་པ་ཟེར། ད་རྒྱུད་ཀྱིས་བསྡུས་པ་ཡོད་རེད་པ་ཟེར། རྒྱུད་ཀྱིས་བསྡུས་པ་ཡོད་གཉིས་ཀ་ཡིན་པའི་ཕྱིར། ཡ་ཨ་ནི་ཁ་བ་དེ་མཉམ་དུ་གཅིག་རེད་འདུག་བ་ཟེར། ད་ཁྱེད་རང་ལན་རྒྱབ་ཚར་བའི་ཁུངས་བྱེད། ད་ངས་ད་ཟེར་འདི་ག་རེ་ཟ་འདི་བྱེད་ཡ་བྱེད། ད་ཟེར་བཏང་ཚར་རོ། བྱས་ཙང་སོ་སྐྱེའི་རྒྱུད་ཀྱི་སྙིང་རྗེ་ག་ས་དེ་མ་རིག་པ་དེ་སྲིད་རྩེའི་གང་ཟག་གི་རྒྱུད་པས་བསྡུས་པའི་མ་རིག་པ་མ་རེད་ཟེར་བ་རེད། ད་སྲིད་རྩེའི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་མ་རིག་པ་ཡིན་ན་ཐོག་མར་མ་རིག་པ་མ་ཡིན་པས་ཁྱབ། ད་དེ་ང་རང་ཚོའི་ལུགས་སྲོལ་རེད་བ། དེ་ང་ཚོའི་འདི་ཁོར་ཡུག་འདིའི་ལུགས་སྲོལ་རེད་མ་གཏོགས་མི་ཚོ་གཞན་དག་སུ་གཅིག་ཁས་ལེན་གྱི་མ་རེད། རེད་བ། སེ་ར་དང་ག་རེ་ཡིག་ཆ་གཞན་དག་ལ་སྲིད་རྩེའི་རྒྱུད་ལ་དེ་ཐོག་མར་མ་རིག་པ་ཡོད་ཟེར་གྱི་རེད། འོ་དེ་ང་རང་ཚོའི་ནི་དེ་ལབ་ན་ཨེ་ག་འདྲ་རེད། ཡ། ད་དེ་རྟགས་གསལ་བཏང་ཡ་འདུག་འདུག་གས། སྲིད་རྩེའི་རྒྱུད་ཀྱིས་བསྡུས་མ་རིག་པ་ཡིན་པ་ད་བཏང་གི་མ་རེད་ཀྱི། ད་ལྟ་འདི་ན་མཐའ་དཔྱོད་ནང་ལ་དེའི་རྒྱུ་མཚན་གྱིས་འཕགས་པ་ཡོད་པའི་ཕྱིར་གསུངས་འདུག་བ་ཡིན། ཁྱོད་རྒྱུད་ལྡན་གྱི་འཕགས་པ་ཡོད་ན་ཁྱོད་ཐོག་མ་མ་རིག་པ་མ་ཡིན་དགོས་པར་ཐལ། འོ་དེ་དགོས་རེད། འོ་ཁྱོད་རྒྱུད་ལྡན་གྱི་དེ་ནས་སྲིད་རྩེའི་གང་ཟག་ཡོད་ན་ཁྱོད་ཐོག་མ་མ་རིག་པ་མ་ཡིན་དགོས་པར་ཐལ། འོ་དེ་མཚུངས་པ་བཏང་བ། འོ་དེ་མཚུངས་པའི་ཕྱིར་རོ། ཁྱོད་སྲིད་རྩེའི་གང་ཟག་རྒྱུད་ལ་ཡོད་ན་ལབ་དགོས་ར་ད། འོ་དེ་འོ་དེ་རེད། ཁྱོད་སྲིད་རྩེའི་རྒྱུད་ལ་ཡོད། སྲིད་རྩེའི་གང་ཟག་རྒྱུད་ལ་ཡོད་སོང་ན་ཐོག་མ་མ་རིག་པ་མ་ཡིན་དགོས་པའི་ཕྱིར། དགོས་མ་རེད། དགོས་པར་ཐལ། ཁྱོད་འཕགས་པའི་རྒྱུད་ལ་ཡོད་ན་ཐོག་མ་མ་རིག་པ་མ་ཡིན་དགོས་པའི་ཕྱིར། མཚུངས་མ་རེད། འོ་དེ་མི་མཚུངས་དེ་རྒན། འོ་དེ་རྒན་གྱིས་ད་ཅི་ཟེར། བདེན་པ་མཐོང་བས་ཕན་པ་མེད་ཟེར། བདེན་པ་མཐོང་བའི་ཕྱིར་ཟེར་ཡ་དེ་རེད། རྒན་ཡོན་ཏན་གྲགས་པའི་ རྒན་ཡོན་ཏན་གྲགས་པའི་རྗེས་སུ་འབྲང་ན་གང་ཟེར། རང་དེ་ཁ་མིག་ཡར་ལྟ་བྱེད་དགོས་རེད་བ། ཁ་མིག་ཡར་ལྟ་བྱེད་དགོས་རེད་བ། ད་ཡར་ཡར། ཁ་མིག་ཡར་ལྟ་བྱེད་དགོས་རེད་བ། ཡེ་ཁ་མིག་ཡར་ལྟ་བྱས་ན་ག་རེ་གཏོང་ནི། བྱེད་དགོས་ས་དེ་ལ་བྱེད་དགོས་རེད། བྱེད་མི་དགོས་ས་ཡང་ཁོ་རང་བཞག་དགོས་པ་དེ་བཞག་དགོས་རེད་མ་གཏོགས་གང་ག་བྱེད་བཞག་ན་གང་འགྲིག་ཡོད་རེད། འོ་དེ་རེད། རྩེད་མོ་དེ་འོ་དེ་འདྲ་ལབ་ན་འགྲིག་མེད། ཁ་མིག་ཡར་ལྟ་མ་ཡིན་དེ་འདྲ་མ་སོང་ཟེར་བ་དེ། ཁ་མིག་ཡར་ལྟ་བྱས་པ་ལ་དེ་ག་རེ་ཡོད་རེད་དེ། དེ་པཎ་ཆེན་གྱི་རྒན་ཡོན་ཏན་གྲགས་པའི་རྗེས་སུ་འབྲང་བ་མ་རེད། ད་པཎ་ཆེན་གྱི་རིགས་པ་རེད། བདེན་པ་མཐོང་བས་ཕན་པ་མེད་ཟེར་ལུང་དེ་དྲངས་ཤོར་བ། འཕགས་པའི་རྒྱུད་ལ་མེད་དེ་བདེན་པ་མཐོང་བས་ཕན་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད། སྲིད་རྩེ་ལ་ཨ་ལེ་འདོད་ཡ། སྲིད་རྩེ་ལ་ད་ལྟ་གནས་སྐབས་ལས་བསགས་ཡོད་མ་རེད་ལ་ཡང་མར་ཟག་འོང་གི་རེད་བ། སྡུག་བསྔལ་ཡང་འཇུག་སྲིད་པ་འགྲུབ། རེད་བ། སྲིད་རྩེ་ལ་ཕྱིན་ན་མར་ཕྱི་དེ་མ་ལོང་གི་མ་རེད་བ། དེ་ཏོག་ཙམ་རག་གི་ཡོད་ཀྱི་མ་རེད་ཟེར་ཏེ། བསམ་གཏན་དང་པོ་དངོས་གཞི། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་གི་གང་ཟག་བདག་འཛིན་གྱི་མ་རིག་པ་ཆོས་ཅན། ཁོའི་རྩ་བའི་མ་རིག་པ་ཡིན་པར་ཐལ། ག་རེ། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་གི་གང་ཟག་བདག་འཛིན་གྱི་མ་རིག་པ་ཆོས་ཅན། ཁོའི་རྩ་བའི་མ་རིག་པ་ཡིན་པར་ཐལ། ཡིན་ཆོག་གི་རེད་བ་ནི། ཡིན་ན་དེ་གཉིས་པ། གཉིས་པ་འདུ་བྱེད་ལས་ཀུན་ནས་སློང་བྱེད་ཡིན་པར་ཐལ། ཡིན་ཆོག་གི་རེད་བ། དེའི་ཀུན་ནས་སློང་གཉིས་པ་འདུ་བྱེད་ཀྱི་ལས་དེ་ད་བསམ་གཏན་གསུམ་པ་འཕེན་བྱེད། བསམ་གཏན་གཉིས་པ་འཕེན་བྱེད་ལས་ར། རེད་བ། ཡིན་དུས་དེ་དེ་འདྲའི་གང་ཟག་བདག་འཛིན་གྱི་མ་རིག་པ་ཆོས་ཅན། བསམ་གཏན་དང་པོ་ཟེར་དེ་ཡིན་པར་ཐལ། ག་རེ། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་གི་གང་ཟག་ བསམ་གཏན་དང་པོའི་དངོས་གཞི་རྒྱུད་ལྡན་གྱི། སོ་སོ་སྐྱེ་བོ་རྒྱུད་ཀྱི་རང་། གང་ཟག་བདག་འཛིན་གྱི་མ་རིག་པ་ཆོས་ཅན། བསམ་གཏན་དང་པོ་ཟེར་དེ་ཡིན་པར་ཐལ། བསམ་གཏན་དང་པོའི་སས་བསྡུས་ཡིན་པར་ཐལ། བསམ་གཏན་ག་རེ། དང་པོའི་དངོས་གཞི་རྒྱུད་ལྡན་རེད་བ། འོ་དེ་བསམ་གཏན་དང་པོའི་སས་བསྡུས་བཞག་ན་འགྲིག་གི་རེད་བ། བསམ་གཏན་དང་པོའི་སས་བསྡུས་མ་ཡིན་པར་ཐལ། ཁོ་ངོ་བོ་གཅིག་འདོད་པའི་སས་བསྡུས་དང་ཅི་རིགས་ཡོད་པས། རྟགས་མ་གྲུབ། ཨོ་ཡ། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་སོ་སོ་སྐྱེ་བོ་གི་གང་ཟག་བདག་འཛིན་གྱི་མ་རིག་པ་ཡིན་ན་བསམ་གཏན་དང་པོའི་སས་བསྡུས་ཡིན་པས་ཁྱབ་ཐལ། བསམ་གཏན་དང་པོའི་སས་བསྡུས་ཡིན་པས་ཕལ་ཆེར་ཁྱབ་རེད། སྤྱིར་འདོད་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་ ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་ཁོ་ལ། ཨོ་ཡ། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་ ཡོད་ཀྱི་མ་རེད། ཡོད་ཀྱི་མ་རེད། དེ་ཡོད་ཀྱི་མ་རེད། ཁོའི་རྒྱུད་ལ་འདོད་པའི་སས་བསྡུས་གང་ཟག་བདག་འཛིན་ རྒན་ཀུན་བཟང་དེ་ཆོས་ཅན་ཁོ་རང་གཞི་གྲུབ་མི་འདུག་ཁྱེད་རང་གི་ཆོས་ཅན་དེ་གཞི་མི་འགྲུབ་ལབ་ན་ག་ལ་རེད། བསམ་གཏན་དང་པོའི་དངོས་གཞི་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་ཨ་ནི། ག་རེ་ཟ། གང་ཟག་བདག་འཛིན་གྱི་མ་རིག་པ་གཞི་གྲུབ་མ་རེད། ཡོད་མ་རེད། དེ་ག་ཡོད་ཡོད་མ་རེད་བ། ཅི་ཟེར་ཧམ་པ་ལ་ཇོ་བོ་རིན་པོ། རྟགས་གསལ་བཏང་དུས་དེ་དང་ཧམ་པ་ལ་ཟེར་རྟགས་གསལ་མ་རེད་བ་ཡ། མངོན་དུ་བྱ་མེད་ད། འདོད། བསམ་གཏན་དང་པོའི་ཁྱེད་རང་ཆོས་ཅན་ཡག་པོ་ལྟ། ད་ཅིའི་ཆོས་ཅན་དེ་ག་རང་འཇགས་བསྡད་དགོས་རེད་ད། བསམ་གཏན་དང་པོའི་དངོས་གཞི་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་མ་རིག་པ་ཆོས་ཅན་ལབ་ཡིན་ད། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གྱི་སོ་སོའི་སྐྱེ་བོ་རྒྱུད་ལ་གང་ཟག་བདག་འཛིན་མངོན་དུ་བྱ་མེད་ད། ག་རེ་ཟ་ད་གསེར་དང་ད་སྐད་ཆེར་རྒྱག་སྟེ། སྐད་ཆེར་རྒྱག་བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གྱི་སོ་སོའི་སྐྱེ་བོ་ཆོས་ཅན། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་སོ་སོའི་སྐྱེ་བོ་ཆོས་ཅན། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་ད། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་ད་ཨེ། ཨོ་ཡ། འདོད་ལབ་ཤོག་ཡ། དེ་འདྲ་སོ་སོ་སྐྱེའི་རྒྱུད་ལ་གང་ཟག་བདག་འཛིན་མེད་དེ། དེ་བདག་མེད་མངོན་སུམ་རྟོགས་ཚར་མཁན་ཡིན་པར་ཐལ། ཅིའི་ཕྱིར། འོ་མ་ཡིན་ན་ཡ་ཁོའི་རྒྱུད་ལ་གང་ཟག་བདག་འཛིན་མེད་དེ། མེད་ད་ཁོ་བསམ་གཏན་དང་པོའི་དངོས་གཞི་ལ་མཉམ་པར་བཞག་བཞིན་པ་ཡིན་པའི་ཕྱིར། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གང་ཟག་ཡིན་ན་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། ད་རྟགས་གསལ་དེ་ལན་རྒྱག་མ་སོང་ཨ་ནི། ཁྱེད་རང་ངས་དེ་ལ་ལན་དེ་རྟགས་གསལ་བཏང་མ་སོང་ཨ། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། བསམ་གཏན་དང་པོའི་དངོས་གཞི་རྒྱུད་ལྡན་གྱི་གང་ཟག་ཆོས་ཅན། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་དེ་ཟེར་ལབ་ཡིན་པ། ཁོ་བསམ་གཏན་དང་པོའི་དངོས་གཞི་ལ་མཉམ་པར་བཞག་བཞིན་པ་ཡིན་པའི་ཕྱིར་ལབ་ཡིན། གང་ཟག་ཡིན་ན། ཁྱོད་ཀྱི་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། འདོད། བྱང་སེམས་འཕགས་པའི་རྒྱུད་ལ་གང་ཟག་བདག་འཛིན་མེད་ཐལ། ཅིའི་ཕྱིར། བསམ་གཏན་དང་པོ་དངོས་གཞི་རྒྱུད་ལྡན་གང་ཟག་ཡིན་པའི་ཕྱིར། ག་རེ་ག་རེ་ཟ། ག་རེ་ཟ་ག་རེ་ཟ། ད་ཁྱོད་རང་རྟགས་གསལ་དེ་བཏང་ད། ད་སྐད་ཆུང་རུ་མ་འགྲོ་བ། སྐད་ཆུང་རུ་མ་འགྲོ་བ། འདི་ལ་ཕྱི་རོལ་པ་མེད་ཐལ། བྱང་སེམས་འཕགས་པ་ཆོས་ཅན། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་ཐལ། ཅིའི་ཕྱིར་ལབ་ཡིན་ད། བསམ་གཏན་དང་པོ་དངོས་གཞི་སྙོམས་འཇུག་རྒྱུད་ལ་ལྡན་པའི་གང་ཟག་ལ་ཕྱི་རོལ་པ་མེད་ཐལ། ཅིའི་ཕྱིར། འོ་འདི་ནི་ཕྱི་རོལ་པ་དེའི་རྒྱུད་ལ་གང་ཟག་བདག་འཛིན་ཡོད་མ་རེད་པས། གྲུབ་མཐའི་དབང་གིས་གང་ཟག་དེའི་རྒྱུད་ལ་ཡོད་མ་རེད། དེའི་རྒྱུད་ལ་གང་ཟག་བདག་འཛིན་ཡོད་མ་རེད། བྱང་སེམས་འཕགས་པ་ཆོས་ཅན། གང་ཟག་བདག་འཛིན་ཀུན་བཏགས་མེད་ཐལ། གང་ཟག་བདག་འཛིན་མེད་ཐལ། འདོད་འདོད་འདོད། རྒན་པ་སངས་འབྲུག་སྒྲ་མེད་པ་འདོད། བདག་འཛིན་ཀུན་ནས་ བསམ་གཏན་དང་པོའི་དངོས་གཞི་རྒྱུད་ལྡན་གྱི་གང་ཟག་དེ་ཕྱི་རོལ་པ་དེ་ཆོས་ཅན་ལབ་རེད་པ། དེའི་རྒྱུད་ལ་གང་ཟག་བདག་འཛིན་མེད་པ་འདོད་ལབ་ཡིན། རྒན་གཞུང་ལེན་པ་ཡང་ནི་ཉེར་བསྡོགས་རྒྱུད་ལྡན་ཡིན་ན་ཡང་ཡ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། ཉེར་བསྡོགས་རྒྱུད་ལྡན་གྱི་གང་ཟག་ཡིན་ན་འདོད། ཨ་ནི་ཉེར་བསྡོགས་རྒྱུད་ལྡན་གྱི་གང་ཟག་ཡིན་ན་ལས་མ་བསགས་པས་ཁྱབ་ཐལ། ཉེར་བསྡོགས་རྒྱུད་ལྡན་གྱི་གང་ཟག་ཡིན་ན། འཁོར་བ་འཕེན་བྱེད་ཀྱི་ལས་མི་བསགས་པས་ཁྱབ་ཐལ། ཅིའི་ཕྱིར། ཐོག་མའི་མ་རིག་པ་མི་ལྡན་པས་ཁྱབ་པའི་ཕྱིར། འདི་སྔོན་ལ་འགྲོ་ཚར་འདི། འདི་སྔོན་ལ་འགྲོ་ཚར་རེད་ལབ་ཡིན། ཐོག་མའི་མ་རིག་པའི་ཀུན་ནས་བསླངས་ཏེ་ལས་བསགས་དགོས་པ་རེད། བསགས་དགོས་པ་འདོད། བྱས་ཙང་བསགས་དགོས་སུ་ཙ་ནི་ཡ། བསམ་གཏན་དང་པོ་གི་ཉེར་བསྡོགས་སྒོམ་པ་དེའི་ཚེ། ལས་སླ་པོ་རེད་དོ་ཡ། གང་ཟག་བདག་འཛིན་ ག་རེ་ཟེར་ག་རེ་ལས་ལབ། ལས་མ་བསགས་པ་དང་ཅིའི་ཕྱིར་ལབ། ལས་བསགས་པ་ཡིན་ན། སྔོན་ལ་མ་རིག་སྔོན་ལ་མ་རིག་པ་སྔོན་དུ་འགྲོ་ནས་ད་ལྟ་ལས་བསགས། དགེ་སེམས་ཡིན་ན་ཁྱོད་རྒྱུད་ལྡན་གྱི་གང་ཟག་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། དགེ་སེམས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། དགེ་སེམས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན། ཁྱོད་རྒྱུད་ལ། ཁྱབ་རེད། ད་ཁྱབ་དགོས་རེད་དེ། ལྟོས་འདུག་ཨ། ད་བསམ་བློ་གཅིག་བཏང་དགོས་རེད་བ། འོ་དེ་བསམ་བློ་གཅིག་བཏང་སོང་ན་ད་མ་ཁྱབ་རེད། ཁྱབ་རེད། བག་ཆགས་ སྡོད་ལ་ཞོག་སྡོད་ལ་ཞོག་སྡོད་ལ་ཞོག་བག་ཆགས་བསྒོ་གཞི་ལ་ལུང་མ་བསྟན་ཁོ་ན་བཞག་དགོས་གནད་འགག་ག་པར་ཐུག་རེད། མི་འདྲ་མི་འདྲ། གང་ཟག་བདག་འཛིན་ཆོས་ཅན། ལུང་མ་བསྟན་ཡིན་པའི་རྒྱུ་མཚན། ཁྱོད་མངོན་དུ་གྱུར་པའི་གནས་སྐབས་ལ་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ཡོད་པའི་ ཟེར་གྱི་མེད། ཟེར་གྱི་མེད། ངས་ད་ཅིའི་རྒྱུ་མཚན་ག་རེ་བཀོད་རེད་ཟེར་ན། འདི་འགྲིག་མི་འདུག་དེ་ཁྱབ་ཆེ་དྲགས་ཤག་བསམ་གཏན་དངོས་གཞི་ལ་མཉམ་པར་བཞག་བཞིན་པ་ཡིན་པའི་ཕྱིར་ལ། ད་ཅི་དེ་ ད་ཉེར་བསྡོགས་ལ་མཉམ་པར་བཞག་བཞིན་པ་ཡིན་ན་ཁྱབ་ཐལ། འདོད་རེད། བྱས་ཙང་ཉེར་བསྡོགས་རྒྱུད་ལྡན་གྱི་གང་ཟག་ཡིན་ན་ཡང་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། ག་རེ་ཟེར། ཉེར་བསྡོགས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ། ཁྱབ་རེད། ཁྱབ་རེད། ཁྱབ་སོང་ན་འདོད་པའི་དགེ་སེམས་མངོན་དུ་གྱུར་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། ཅིའི་ཕྱིར། ཨ་ནི་གོང་མའི་སེམས་ཆོས་ཅན། ཁྱོད་རྒྱུད་ལ་ལྡན་པའི་གང་ཟག་ཁྱོད་རྒྱུད་ལ་གོང་མའི་གང་ཟག་བདག་འཛིན་མེད་དགོས་ཏེ། ཞི་གནས་ཀྱིས་ཟིན་པའི་ཕྱིར། ཞི་གནས་ཟིན། དེ་ཡིན་ན་གཅིག་པ་རེད་ཟེར། ཞི་གནས་ ད་ལ་ད་རྟགས་གསལ་གཏོང་དེ་དེ་ཞི་ཅི་རེད་ཟེར་ན། རེད་ཟེར། འཕགས་པའི་རྒྱུད་ལ་ད་ཀྱི་ཞི་གནས་ཀྱིས་ཟིན་པའི་ཕྱིར་རེད་ཟེར་ད་ཨེ། དེ་རེད་ཟེར། ད་རྟགས་གསལ་གཏོང་དེ་ད་རྟགས་གསལ་མ་ད། བྱང་སེམས་མཐོང་ལམ་པའི་རྒྱུད་ལ། བྱང་སེམས་མཐོང་ལམ་པའི་རྒྱུད་ལ་གང་ཟག་བདག་འཛིན་མེད་པར་ཐལ། ཅིའི་ཕྱིར་དེ་རང་ལྡོག་དེ་འདྲ་བཏང་ཟེར་ཡ། བྱང་སེམས་མཐོང་ལམ་པའི་རྒྱུད་ལ་གང་ཟག་བདག་འཛིན་མེད་པར་ཐལ། ཅིའི་ཕྱིར། བསམ་གཏན་དང་པོ་དངོས་གཞིའི་རྒྱུད་ལྡན་གང་ཟག་བསམ་གཏན་དངོས་གཞིའི་རྒྱུད་ལྡན་གང་ཟག་ཡིན་པའི་ཕྱིར། རང་ལྡོག་ཡིན་པ་དང་། རང་ལྡོག་རྟགས་གསལ་རང་ལྡོག་དེ་འདྲ་བཏང་ཟེར། ཡིན་པའི་ཕྱིར། རང་ལྡོག་ལ་ཡིན་གྱི། ད་སུའི་ལུགས་ལ་ཡིན་ན། ད་སུའི་ལུགས་ལ་ཡིན་ན་ཁྱབ་ཐལ། ག་རེ་ཟེར། ད་སུའི་ལུགས་ལ་ཞི་གནས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། བྱང་སེམས་མཐོང་ལམ་པ་ཆོས་ཅན། བྱང་སེམས་མཐོང་ལམ་རྒྱུད་ལྡན་གང་ཟག་མ་ཡིན་པར་ཐལ། འདི་ལྟ་སུའི་ལུགས་ལ་ཡིན་ན་ཞི་གནས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། སྡོད་ལ་ཞོག་ཁྱབ་སོང་ན་ཀུན་གཞི་འདུས་པའི་ལུགས་ལ། ཡ། ཨ་ནི་གང་འདུག་ཨ་ཚོ་སོ་སོ་སྐྱེ་བོ་དེ། ཉེར་བསྡོགས་རྒྱུད་ལ་ལྡན་པའི་སོ་སོ་སྐྱེ་བོའི་རྒྱུད་ལ་གང་ཟག་བདག་འཛིན་མེད་པར་ཐལ། འདི་འགྲོ་ས་མི་འདུག་འགྲོ་ས་མི་འདུག་ད་གྲུབ་མཐའ་སུའི་ལུགས་ལ་ཡིན་ན་མ་ཤེས་དེ་ཞུ་ཡ། རྒན་ཕུན་ཚོགས་བསྟན་འཛིན། གྲུབ་མཐའ་ཚང་མ་ཏྲེ་ཏྲེ་བཏང་ཡ་མི་འདུག་ད་ཤམ་བུ་རྒྱག་གི་ཡིན་ཟེར། ཤམ་བུ་གཡག་ཁུང་གི་སོ་རྒྱག་གཅིག་པ་གཅིག་རྐྱང་རེད་ཤག་ད་རྟགས་གསལ་བཏང་ཤེས་ཟེར། ད་ཚོ་ད་བཏང་མ་ཡོང་། ཡ། ཐོག་མའི་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་འཁོར་བ་འཕེན་བྱེད་ཀྱི་ལས་བསགས་པས་མ་ཁྱབ་པར་ཐལ། བསམ་གཏན་དང་པོའི་ག་རེ། འཁོར་བ་ཐོག་མའི་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་འཁོར་བ་འཕེན་བྱེད་ཀྱི་ལས་བསགས་པས་མ་ཁྱབ་པར་ཐལ། ལས་བསགས་རྒྱུ་ཡོད་རེད། ལས་བསགས་པས་མ་ཁྱབ་པར་ཐལ། ལས་བསགས་པས་མ་ཁྱབ། མ་ཁྱབ་ན་ཐོག་མའི་མ་རིག་པ་ཡིན་ན་འཁོར་བ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བས་མ་ཁྱབ་པར་ཐལ། ཅིའི་ཕྱིར། ལས་བསགས་པས་མ་ཁྱབ་པའི་ཕྱིར། རྗེས་ལ་ཡོང་གི་རེད་དེ། ལས་བསགས་པས་ཁྱབ་རེད་མ་ཁྱབ་རེད། རྗེས་ལ་ཡོང་གི་རེད། ཀུན་སློང་ཁྱབ་པས་ཁྱབ་རེད་མ་ཁྱབ་རེད། རྗེས་ལ་ཡོང་གི་རེད་ལེ། སྐད་ཅིག་གཅིག་རྗེས་ལ་ཡོང་གི་རེད། སྐད་ཅིག་མ་གཅིག་སྐད་ཅིག་མ་གཅིག་རྗེས་ལ་ཡོང་དང་སྔོན་ལ་ཡོང་གི་སྐད་ཆ་མེད་ཡ། འདི་ལབ་དགོས་རེད་མ་གཏོགས་ཕན་མ་རེད། ཐོག་མའི་མ་རིག་པ་ཡིན་ན། ཨ་རེ་ངས་དེ་སྐད་ཆ་དེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ཐོག་མའི་མ་རིག་པ་ཡིན་ན། ངས་ཅིག་ཀྱང་དེ་ཚིག་ཅིག་ངས་དེ་གསལ་བཤད་ཅིག་བྱེད་དགོས་རེད་བ། དེ་གསལ་བཤད་ཅིག་ངས་ལབ་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་བ། དེ་ངས་ག་རེ་བྱས་ནས་ལབ་དགོས་ཡ་ཟེར་ན། ང་ཚོའི་ད་ལྟ་ལམ་ཤེས་ཀྱི་མཚན་ཉིད་ཀྱི་ནང་ལོགས་ལ་རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་ཨ་ནི་ག་རེ་ཟེར། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཨ་ནི་ག་རེ་ཅིག་ཟེར་བྱས་པ། འོ་དེ་ལམ་ཤེས་ཀྱི་མཚན་ཉིད་ཟེར་བ། ཨེ་དེ་ད་ངས་ལུང་དྲངས་གི་ཡིན་ད། ལུང་དྲངས་གི་ཡིན་ད། མཐའ་དཔྱོད་ནས་ཡོད་པ་དང་། མཐའ་དཔྱོད་སྨད་ཆ་ཤོག་གྲངས་161། རིགས་པ་བཏང་ན་དགེ་ཁས་ལེན་ཡོད་མི་འདུག་ཡ་མེད་སྲིད་མ་རེད་འདུག་ད་འདི་རིང་ངས་ལུང་དྲངས་གི་ཡིན་ད། བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་གང་ཟག་བདག་འཛིན་དང་། བསམ་གཏན་དང་པོ་དངོས་གཞི་ཉོན་ཅིག་གཉིས་ཀ་ཡོད་པ་ལ་འགལ་བ་མེད་པའི་ཕྱིར། ག་འདྲས་ཞེས་གསུངས་པས། མཐའ་དཔྱོད་སྨད་ཆ་161། ཡང་བསྐྱར་གཅིག་དྲངས་དང་། བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཡི་གང་ཟག་བདག་འཛིན་དང་། བསམ་གཏན་དང་པོའི་དངོས་གཞི་ཉོན་ཅིག་གཉིས་ཀ་ཡོད་པ་ལ་འགལ་བ་མེད་པའི་ཕྱིར། གཉིས་ཀ་ཡོད་རེད་ལབ་ད་དེ་འདྲ་ད་མང་པོ་ར་ཅི་ དང་། འདི་གཉིས་ཀ་ཡོད་རེད་ལབ་པ་རེད། འདི་ག་རེ་འདུག་ཨ་ནི་དུས་ག་རེ་ཟེར་དགོས་རེད། དུས་གཏན་ལ་མེད་དུ་དུ་བ་གཉིས་ཀ་ཡོད་རེད། ལྷ་ཡི་རྒྱུད་ལ་ནི། བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་གང་ཟག་བདག་འཛིན་ཡོད་པར་ཐལ། འདོད། མེད་པར་ཐལ། བསམ་གཏན་དང་པོ་དངོས་གཞི་ཉོན་ཅིག་ཡོད་པའི་ཕྱིར། མཉམ་པར་བཞག་བཞིན་པ་མ་རེད་ལབ་པ། བསམ་གཏན་དང་པོ་དངོས་གཞི་ཉོན་ཅིག་རྒྱུད་ལྡན་གང་ཟག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བསམ་གཏན་དང་པོ་དངོས་གཞི་ཉོན་ཅིག་རྒྱུད་ལྡན་གང་ཟག་ཡིན་ན། འདོད་པའི་སས་བསྡུས་གང་ཟག་བདག་འཛིན་མེད་པས་མ་ཁྱབ་ཐལ། ཅིའི་ཕྱིར། ནི་བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་འདོད་པའི་ བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་ཡོད་རེད་ལབ་ཡིན། བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་ཡོད་རེད་ལབ་ཡིན། ཡིན་ལ་སོང་བ། དུས་གཏན་ལ་མེ་དང་དུ་བ་གཉིས་ཀ་ཡོད་རེད། མཉམ་པོ་ཡོད་མ་རེད་ལབ་སོང་བ། གི་གཞུང་ལམ་པ་ད་གི་བསམ་གཏན་གྱི་དང་པོ་དངོས་གཞི་ཡོད་ན་དངོས་གཞི་ལ་མཉམ་པར་བཞག་བཞིན་པས་ཁྱབ་ཟེར་ནས་ད་གི་པས་འབྲུ་ད་ལྟ་ཚོ་ས་དངོས་གཞི་རྒྱུད་ལྡན་གྱི་གང་ཟག་ཡིན་ན་ལབ་ཡིན། མེད། དངོས་གཞི་ཡོད་ན། ལ་མེད་ལ་མེད་ལ། དངོས་གཞི་རྒྱུད་ལྡན་གྱི་གང་ཟག་ཆོས་ཅན་ལ་མི་ལ་ངས་དངོས་གཞི་རྒྱུད་ལྡན་གྱི་གང་ཟག་ཡིན་ན་དངོས་གཞི་ལ་མཉམ་པར་བཞག་པས་ཁྱབ་ཐལ། ཁྱབ་ཐལ་ཟེར། མ་རེད། ཁྱབ་མ་རེད། འོ་ཚ། དངོས་གཞི་རྒྱུད་ལྡན་གྱི་གང་ཟག་ཆོས་ཅན། དངོས་གཞི་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན། ད་གི་གསུང་ཡ་ཟེར་ད། མ་རེད་མ་རེད་མ་རེད་མ་རེད། དངོས་གཞི་རྒྱུད་ལྡན་གྱི་གང་ཟག་ཆོས་ཅན། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་དེ། དངོས་གཞི་ལ་མཉམ་པར་བཞག་བཞིན་པ་ཡིན་པའི་ཕྱིར། བྱས་ཙང་དངོས་གཞི་རྒྱུད་ལྡན་གྱི་གང་ཟག་ཡིན་ན། མ་ཁྱབ། དངོས་གཞི་ལ་མཉམ་པར་བཞག་བཞིན་པ་ཡིན་པས་ཁྱབ་ཐལ། མ་ཁྱབ་མ་ཁྱབ། འོ་ནི་དངོས་གཞི་རྒྱུད་ལྡན་གྱི་གང་ཟག་ཆོས་མཉམ་པར་བཞག་བཞིན་པ་ཡིན་ཏེ། དངོས་གཞི་རྒྱུད་ལྡན་གྱི་གང་ཟག་ཆོས་ཅན། མཉམ་པར་བཞག་བཞིན་མེད་དེ། མཉམ་པར་བཞག་བཞིན་པའི་གང་ཟག་ཁོ་རང་ཆོས་ཅན་བཙུགས་དང་། ཡིན་ཏེ། རྒྱུད་ལ་ལྡན་ནོ་མཉམ་པར་བཞག་བཞིན་པ་ཡིན་དགོས་པར་ཐལ། ལ། དངོས་གཞི་རྒྱུད་ལ་ཁོ་ལྡན་ཡིན་ན་ལབ་ན་གནས་ཚུལ་ཁ་ཁ་དངོས་གཞི་རྒྱུད་ལ་ལྡན་ནོ་མཉམ་པར་བཞག་བཞིན་པ་ཡིན་དགོས་པར་ཐལ། དངོས་གཞི་རྒྱུད་ལྡན་གྱི་གང་ཟག་ཡིན་ན་དངོས་གཞི་ལ་མཉམ་པར་བཞག་བཞིན་པ་རེད་ལ། ད་ལྟ་དངོས་གཞི་རྒྱུད་ལྡན་གྱི་གང་ཟག་དང་འདོད་པའི་བདག་འཛིན་གཉིས་ཀ་ཡོད་པ་མི་འགལ་ཟེར་ནས་གསུངས་སོང་། མ་རེད་མ་རེད། བྱས་ཙང་འདི་ངས་ལབ་སོང་བ། ད་ཅི་ལབ་སོང་བ། དུས་མཐའི་ལྷ་ལ་མེ་དང་དུ་བ་གཉིས་ཀ་ཡོད་རེད་ཟེར། མེ་ཡོད་དུས་དུ་བ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། འགྲིག་འདུག་འགྲིག་འདུག་དངོས་གཞི་རྒྱུད་ལ་ལྡན་པ་ལ་མཉམ་པར་བཞག་བཞིན་པ་ཡིན་མི་དགོས་པར་ཐལ། ཡིན་པས་མ་ཁྱབ་ཐལ། གང་ཟག་ཡིན་ན། ཨོ་མ་ཁྱབ་ཐལ། གང་ཟག་ཡིན་ན་མ་ཁྱབ། ཨོ་དངོས་གཞི་ཡོད། ཡ། ད་གི་བདག་འཛིན་མ་རིག་པ་ཡོད་པ་གཉིས་ཀ་ཡོད་པ་ཅིག་ཡོད་ཐལ། ཡོད་རེད་ཡོད་རེད། ཨོ་ཚ་ཡོད་ན། དེ་ཚ་ཡོད་མ་རེད། ཡོད་ན་ཟེར། ཁོ་གནས་སྐབས་སོ་སོ་ལ་ཡོད་ན། དངོས་གཞི་ཡོད་ལ། ཡ་དེ་ནི་ག་རེ་ཟེར། ཉེར་བསྡོགས་ཡོད་ལ། ཐོག་མའི་མ་རིག་པ་ཡོད་པའི་གཉིས་ཀ་རྒྱུད་ལྡན་གང་ཟག་ཅིག་ཡོད་ཐལ། ག་འདྲས་ཟེར་མཁན། གཉིས་ཀ་མངོན་དུ་གྱུར་བཞིན་པའི་གང་ཟག་ཅིག་ཡོད་ཐལ། གཉིས་ཀ་མངོན་དུ་གྱུར་བཞིན་པའི་གང་ཟག་ཡོད་མ་རེད་དོ། དེ་ངས་ད་ཅི་འདི་ཡོད་ཐལ། ཡོད་མ་རེད་ལ། ཡོད་མ་རེད་ལ། རྒྱལ་མཚན་མཆོག་ད་ངས་ཅི་དང་དོ། ཨུ་ཚུགས་ལ། ཐེག་ཆེན་སེམས་བསྐྱེད་སྒོམ་བཞིན་པའི་གང་ཟག་ཡིན་ན། ཁྱོད་རྒྱུད་ལ་གང་ཟག་བདག་འཛིན་མེད་པས་ཁྱབ་ཐལ། ཐེག་ཆེན་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཐེག་ཆེན་སེམས་བསྐྱེད་སྒོམ་བཞིན་པའི་གང་ཟག་ཡིན་ན། ཁྱོད་རྒྱུད་ལ་ཐེག་ཆེན་གང་ཟག་བདག་འཛིན་མངོན་དུ་མི་འགྱུར་བས་ཁྱབ་ཐལ། མ་རེད་མ་རེད། ང་ལུང་གཅིག་རྒན་རྒྱུད་ལ་ཡོད་ན་དངོས་གཞི་རྒྱུད་ལྡན་ཡིན་པས་མ་ཁྱབ་ཐལ། ང་གཅིག་ལ་གཅིག་ལ་གཅིག་ལ་ཡིན། དངོས་གཞི་ཡོད་ན་དངོས་གཞི་རྒྱུད་ལྡན་ཡིན་པས་མ་ཁྱབ་ཐལ། དངོས་གཞི་རྒྱུད་ལ་ཡོད་ན་རྒྱུད་ལྡན་ཡིན་པས་མ་ཁྱབ་ཐལ། དངོས་གཞི་ཡོད་ན་དངོས་གཞི་རྒྱུད་ལྡན་ཡིན་པས་མ་ཁྱབ་ཐལ། དངོས་གཞི་ཡོད་ལ་གང་ཟག་དེ་དངོས་གཞི་རྒྱུད་ལྡན་ཡིན་པས་མ་ཁྱབ་ཐལ། ཚ། དངོས་གཞི་རྒྱུད་ལ་འཛིན་པའི་གང་ཟག་གང་ཟག་བདག་འཛིན་གཉིས་ཀ་མངོན་དུ་གྱུར་པའི་གང་ཟག་ཆོས་ཅན། ཁྱོད་ཡང་དངོས་གཞི་རྒྱུད་ལྡན་ཡིན་པར་ཐལ། སུ་ཆོས་ཅན། ཁྱོད་རང་གིས་ལབ་ཡ་ག་ཡིན། དངོས་གཞི་ཡོད་ན་གང་ཟག་བདག་འཛིན་རྒྱུད་ལྡན་ལ་མེད་ལབ་རེད་བ་ཁྱོད་ཀྱིས། མ་ལབ་མ་རེད། རྒན་རྒན་རྒན་ང་ལུང་ཅིག་རྒན་རྒན་རྒན་ཆེན་པོས་རྒན་ཆེན་པོས་རྒན་ཆེན་པོས་ད་ངས་ལུང་ཅིག་ལྟོས། ཐེག་ཆེན་སེམས་བསྐྱེད་མངོན་དུ་གྱུར་པའི་གང་ཟག་ནི་ཁྱོད་རྒྱུད་ལ་གང་ཟག་བདག་འཛིན་ཀུན་བཏགས་མེད་པས་ཁྱབ་ཐལ། ཨུ་ཚུགས་ལའོ། ཨུ་ཚུགས་ལའོ་ཟེར་བ་དེ་རྒན་བླ་མ་ཞིག་གནས་པ་ལའོ། ཡ། རྒན་བླ་མ་ལའོ། གནས་རིམ་ཐོག་ཡོད་ད། ཐེག་ཆེན་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་ཐེག་ཆེན་སེམས་བསྐྱེད་སྒོམ་བཞིན་པའི་གང་ཟག་ཡིན་ན། ཁྱོད་རྒྱུད་ལ་གང་ཟག་བདག་འཛིན་ཀུན་བཏགས་མེད་པས་ཁྱབ་ཐལ། ཐེག་ཆེན་སེམས་བསྐྱེད་དང་མཉམ་དུ་ཡོད་ཆོག་གི་རེད་ཡ། འདི་ག་རེ་འདུག་ད། ད་ཐེག་ཆེན་སེམས་བསྐྱེད་སྒོམ་བཞིན་པའི་སྐབས་ལ་ཡང་གང་ཟག་བདག་འཛིན་མངོན་དུ་གྱུར་ལ། ཞི་གནས་རྒྱུད་ལ་ལྡན་བཞིན་པའི་ཡོད་དུས་སྐབས་ལ་གང་ཟག་བདག་འཛིན་ལྷན་སྐྱེས་མངོན་དུ་མ་གྱུར་རྒྱུ་མཚན་ཡག་པོ་བཤད་ད། འདི་ཨུ་ཚུགས་རང་རེད་འདུག་ད་ཁུངས་ཡོད་པས་འོ་ན། ཐེག་ཆེན་སེམས་བསྐྱེད་དེ་འདོད་པའི་སེམས་བཞག་ཆོག་གི་རེད་བ་ཁ་ཤས། ཨ་ནི་འདོད་སེམས་ཡིན་ཕྱིན་ཆད་དེ་ལ་གང་ཟག་བདག་འཛིན་ག་རེ་བྱས་ནས་ཡོང་དགོས་རེད་གོ། སེམས་བརྟན་པོ་ཡོད་མ་རེད། ཅེས་སེམས་བརྟན་པོ་ཡོད་མ་རེད། གཅིག་དེ་སེམས་བས་རྡིབ་སྟོན་རྒྱུ་ཡིན་པའི་ཕྱིར་ཞི་གནས་དེ་ཡང་། ད་རྟགས་གསལ་གཏོང་ད་འདི་རྟགས་གསལ་རེད་མིན་སོང་ཨ་ད། བྱས་ཙང་ཟེར། སྙོམས་འཇུག་ཏིང་ངེ་འཛིན་དགུ་པ་ཆོས་ཅན། སེམས་བརྟན་པོ་མེད་ཨ་ད། སྙོམས་འཇུག་གི་ཏིང་ངེ་འཛིན་དགུ་པ་ཆོས་ཅན། སེམས་བརྟན་པོ་མེད་ཨ་ད། ཚ། མ་ཡིན་པ་དང་འདོད་སེམས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་ཚ། ཚ། རྒྱུ་མཚན་ཡང་དག་མ་ཡིན་པར་ཐལ། ཐེག་ཆེན་སེམས་བསྐྱེད་ཁྱོད་རྒྱུད་ལྡན་གྱི་རྒྱུད་ལ་གང་ཟག་དང་ག་རེ་ཟེར་གང་ཟག་བདག་འཛིན་ཁྱོད། བརྟན་པོ་མེད་འདོད་སེམས་ཡིན་པའི་ཕྱིར་རྟགས་བཀོད་པ་མ་ཡིན་པར་ཐལ། མ་ཁྱབ་པའི་ཕྱིར། མ་ཁྱབ་ན་སྙོམས་འཇུག་ཏིང་ངེ་འཛིན་དགུ་པ་རྒྱུད་ལ་འདོད་སེམས་ད་ལྟ་མཐའ་དཔྱོད་ཤོག་གྲངས་159་ལ་ཅིག་གཟིགས་དང་རྒན། དེ་ལས་གསལ་ཞིག་འདུག་ད་ཡོད་ཤོད་ད་དང་པོ་རྒན་ལ། 159་ལ། གསལ་པོ་བཟོ་རེད་ཟེར། མཐའ་དཔྱོད་དེ་རྒན། རྒན་གཞུང་ལུགས་པའི་ཁས་ལེན་ག་རེ་རེད་ཟེར་ན། བྱས་ཙང་རྒན་གཞུང་ལུགས་པ་ཁས་ལེན་དེ་ལ། དངོས་གཞི་རྒྱུད་ལྡན་ཡིན་ན་གང་ཟག་བདག་འཛིན་མེད་ཟེར། དངོས་གཞི་ཁྱེད་རང་གསན་ཡ་གསན་ཡ་ས། དངོས་གཞི་རྒྱུད་ལྡན་རྒྱུད་ལ་གང་ཟག་བདག་འཛིན་མེད་ཟེར་བ། དངོས་གཞི་ཡོད་དངོས་གཞི་ཡོད་གང་ཟག་བདག་འཛིན་གཉིས་ཀ་ཡོད་མཁན་ཅིག་ཡོད་ལ་རེད་བ། དེ་དུས་དངོས་གཞི་དེ་ཆོས་ཅན། གང་ཟག་དངོས་གཞི་དེ་ཆོས་ཅན། གང་ཟག་དེ་དངོས་གཞི་རྒྱུད་ལྡན་མ་ཡིན་པར་ཐལ། ས་རེད་ད། ས་རེད། གང་ཟག་ལུང་འདི་དྲངས་ད་མཁན། དངོས་གཞི་རྒྱུད་ལྡན་ཡིན། ཡང་ཁ་ཅིག་བསམ་གཏན་དང་པོ་ནས་འདོད་པར་སྐྱེ་བ་ལེན་པའི་རྒྱུའི་ཀུན་སློང་གི་མ་རིག་པ་དང་། སྒྲུབ་བྱེད་ཀྱི་སྲེད་ལེན་བསམ་གཏན་དང་པོའི་སར་གཏོགས་ཀྱི་འདོད་པའི་སར་མ་གཏོགས་ཏེ། བསམ་གཏན་དང་པོའི་སྟེང་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་དུ་མེད་པའི་ཕྱིར། དེར་ཐལ། མེད་པར་ཐལ། བསམ་གཏན་དང་པོའི་ལྷ་རྣམས་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་ལ་ཆགས་པ་དང་བྲལ་ཟིན་པའི་ཕྱིར། དེར་ཐལ། དེ་ན་བསམ་གཏན་དང་པོའི་དངོས་གཞི་ཐོབ་ཟིན་པའི་ཕྱིར་ཞེ་ན། མ་ཁྱབ་སྟེ་ཞེ་ན། ད་དེ་མ་ཁྱབ་པའི་ལན་དེ་ལ། འདོད་པའི་སས་བསྡུས་ཀྱི་གང་ཟག་གི་བདག་འཛིན་མངོན་གྱུར་བ་ཡོད་པ་ཅིག་འོག་ལ་མར་གསུངས་ཡོང་གི་འདུག་བ། འོ་དེ་གཟིགས་དང་། ཤོག་གྲངས་159་ལ། ང་ལ་གནོད་བྱེད་ག་རེ་བཏང་རེད། ད་དེ་ལུང་རིང་པོ་ཞིག་དྲངས་སོང་ཨ། ལ། ལུང་དངོས་གནས་དེ་དྲངས། ད་དེ་ཁྱོད་སྨྱོ་ལོ་སྨྱོ་ལོ་དེ་མང་པོ་དེ་མ་ལབ་ད། བྱས་ཙང་། ག་རེ་ཟེར་ན། དང་པོ་ཁ་ཅིག་གི་འདོད་པ་ཅིག་ཡོད་རེད་དེ། བསམ་གཏན་དང་པོ་ནས་འདོད་པར་སྐྱེ་བ་ལེན་པའི་རྒྱུའི་ཀུན་སློང་གི་མ་རིག་པ་དང་། སྒྲུབ་བྱེད་ཀྱི་སྲེད་ལེན་བསམ་གཏན་དང་པོའི་སར་གཏོགས་ཀྱི་འདོད་སར་མ་གཏོགས་ཏེ། མ་གཏོགས་པའི་རྒྱུ་མཚན་དེ་ལ་ག་རེ་བཀོད་ཡོད་ཟེར་ན། བསམ་གཏན་དང་པོའི་སྟེང་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་མེད་པའི་ཕྱིར་རྒྱུ་མཚན་དེ་བཀོད་རེད། ཨ་ནི་ད་དེ་མེད་པའི་རྒྱུ་མཚན་དེ་ལ་ག་རེ་བཀོད་ཡོད་ཟེར་ན། བསམ་གཏན་དང་པོའི་ལྷ་རྣམས་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་ལ་ཆགས་པ་དང་བྲལ་ཟིན་པའི་ཕྱིར། དེར་ཐལ། དེ་ན་བསམ་གཏན་དང་པོའི་དངོས་གཞི་ཐོབ་ཟིན་པའི་ཕྱིར་ཞེས་ནས་ལབ་ཡོང་དུས་རང་ལུགས་ཀྱི་ཁྱབ་པ་མ་བྱུང་། དངོས་གཞི་ཐོབ་ཟིན་ན་ཡང་དེའི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་གང་ཟག་གི་བདག་འཛིན་མངོན་གྱུར་བ་ཆགས་པ་དང་བྲལ་ཡོད་མ་རེད། དེ་ཡོད་རེད་གསུངས་འདུག་བ། ད་ཡན་ལག་12ནང་ཚན་མ་རིག་པ་ཡིན་ན་ཁྱོད་རྒྱུད་ལྡན་འཕགས་པ་མེད་དགོས་ཀྱི་རེད་པ་ཟེར་ན་དགོས་ཀྱི་རེད། དགོས་ཡ་ག་རེ་རེད་ཟེར་ན་ད་ལྟ་ད་ག་ནང་ལ་འདུག་ག་ཕྱི་མ་དེར་ཐལ་ཟེར་གསུང་གི་འདུག་ག་ཡང་སྲིད་ཕྱི་མ་འཕེན་བྱེད་ལས་བསགས་སུ་འཕགས་པ་མེད་པའི་ཕྱིར་ཟེར་རྒྱུ་མཚན་དེ་བཀོད་པ་ད་ག་རང་ལ་འགྲིག་འདུག་བསམ་གི། ད་སྲིད་རྩེ་གཅིག་གསུང་གི་འདུག་ག་ཨ་ནི་ག་ས་ཡན་ལག་12ནང་ག་ས་སོ་སོ་སྐྱེ་བོའི་རྒྱུད་གང་ཟག་དེ་ཚོ་མ་རིག་པ་རྒྱུད་ལྡན་གྱི་སྲིད་རྩེ་གང་ཟག་མེད་པ་དང་སྲིད་རྩེ་གང་ཟག་རྒྱུད་ལ་ཐོག་མའི་མ་རིག་པ་མེད་པའི་ཕྱིར་ཟེར་འདི་རྟགས་གསལ་གྱི་རིགས་འགྲེ་གི་འགྲོ་ཡ་གི་ཡོད་མ་རེད་ཟེར་བྱས་ནས་འོ་དེ་ཞུ་གི་ཡོད། ག་རེ་ཟེར་ན་མཚན་ཉིད་དེ་ཚང་ན་འགྲིག་གི་ཡོད་རེད་བ། ཐོག་མའི་མ་རིག་པ་ཡིན་དང་མ་ཡིན་ཁོ་མཚན་ཉིད་ཚང་མ་ཚང་ལྟ་ཡ་རེད་མ་གཏོགས། ཁོ་ཐོག་མའི་མ་རིག་པ་ཡིན་ན་ཁོ་ལ་སྲིད་རྩེ་རྒྱུད་ལྡན་ཁོ་རྒྱུད་ལྡན་གྱི་སྲིད་རྩེ་གང་ཟག་ཡོད་དགོས་མེད་ཀྱི་སྐད་ཆ་དེ་མ་རེད། སྲིད་རྩེའི་རྟེན་ཅན་གང་ཟག་རྒྱུད་ལ་ཐོག་མའི་མ་རིག་པ་མེད་ཟེར་ང་རང་ཚོའི་ཡིག་ཆ་རེད་རེད་བ། འོ་འདི་ཅིག་ཁྱད་པར་ཡོད་ས་རེད་བསམ་གི། འདི་ཅིག་བྱས་ད་ད་ནི་འདི་དྲི་བ་དེ་རང་ཁ་ཐུག་ཅིག་ལབ་བཞག་ན་ཡག་པོ་ཡོད་ཀྱི་རེད་བསམ་གི། ཡན་ལག་12ནང་ཚན་གྱི་མ་རང་གི་སྤྱི་དོན་ནང་གསུངས་བཞག་པ་དེ་ཡིན་པ། རང་གི་ངོ་བོ་སྒོམ་སྤང་ཡིན་ཞེས་གསུངས་པ་རེད་བ། དབྱེ་ན་ཟེར་ཞུ་བ་ད་ལྟའི་འདི་སྐབས་དུ་དབྱེ་ན་ཟེར་ཞེས། རང་ཡོང་དེ་ལན་རྒྱག་དགོས་འདུག་ད་གིན་དེ་དབུ་མའི་སྤྱི་དོན་རེད་ད། དབུ་མའི་སྤྱི་དོན་ནང་ལ། གོ་འདུག་ད་ཡན་ལག་12ནང་ཚན་གྱི་མ་རིག་པ་དུ་བ་ཞིག་ཡོད་པ། འོ་དེ་གོ་དེ་ཤོག་གྲངས་484དེ་རེད་དོ། རང་ལུགས་ཡན་ལག་12ནང་ཚན་གྱི་མ་རིག་པ་རང་གི་ངོ་བོ་སྒོམ་སྤང་ཡིན་ཀྱང་དབྱེ་ན་མཐོང་སྤང་སྒོམ་སྤང་གཉིས་སུ་ཡོད་ཟེར་ཞིག་འདུག་འདི་དཔེ་གསལ་པོ་འདུག་ཨ་སུ་གར་སྤྱི་དོན་ནང་། དབྱེ་ན་མཐོང་སྤང་སྒོམ་སྤང་གཉིས་སུ་ཡོད། འདི་དཔེ་ཡན་ལག་12ནང་ཚན་གྱི་མ་རིག་པ་རང་གི་ངོ་བོ་སྒོམ་སྤང་ཡིན། ཁོ་རང་སྒོམ་སྤང་ཡིན། རང་ལྡོག་པ་དེ་སྒོམ་སྤང་ཡིན། དབྱེ་ན་ཟེར་དུས་ཁོ་ནང་གསེས་ལ་ཕྱེ་བ་ཡིན་ན་མཐོང་སྤང་སྒོམ་སྤང་གཉིས་སུ་ཡོད་ཟེར་དེ་དཔེ་གསལ་པོ་ཞིག་གསུངས་ཡོང་འདུག་རྒྱུན་ཞུགས་ཀྱི་ཐོག་མར་གྱུར་ཡན་ལག་12ནང་ཚན་གྱི་མ་རིག་པ་སྤང་གསུང་གི་འདུག་ཡན་ལག་12ནང་ཚན་གྱི་ཨ་ནི་མ་རིག་པ་རྒྱུན་ཞུགས་སྤང་ཡན་ཞིག་མེད་པ་ཡིན་ན་རྒྱུན་ཞུགས་ཀྱི་ཐོག་མར་གྱུར་ཡན་ལག་12ནང་ཚན་གྱི་མ་རིག་པ་སྤང་ཟེར་དེ་ཡོང་གི་མ་རེད་བ། རྒྱུན་ཞུགས་སྤང་ན་ཡོད་དགོས་ཀྱི་རེད་བ། བྱས་ཙང་རྒྱུན་ཞུགས་ཀྱི་ཐོག་མར་གྱུར་ཡན་ལག་12ནང་ཚན་གྱི་མ་རིག་པ་སྤང་། སྒོམ་སྤང་གྱུར་ཡན་ལག་12ནང་ཚན་གྱི་མ་རིག་པ་མ་སྤང་། ཉན་ཐོས་དགྲ་བཅོམ་པ་དེ་གཉིས་ཀ་སྤངས་པ་ཡིན་ཞེས་གསུངས་ཡོང་གི་འདུག་བ། དེ་དཔེ་གསལ་པོ་རེད། གཅིག་བྱས། མཐའ་དཔྱོད་ནང་ལ་ཡན་ལག་12ནང་ཚན་གྱི་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཟེར་སོང་། དེ་གཉིས་གཉིས་འགལ་འདུ་འདུག་ཟེར་ནས་རྩོད་པ་འདི་རེད་འདུག་བ། དོགས་པ། འདི་ལ་ལན་རྒྱག་དགོས་ཀྱི་ཡོད་རེད་བ། འདི་ལན་རྒྱག་དགོས་ཀྱི་ཡོད་རེད་བ། དེ་རེད། འདི་ལན་རྒྱག་པའི་དེ། དབྱེ་ན་ཟེར་དེ་དེ་ཅིག་ནང་གསེས་ལ་མར་དེ་ཡིན་ས་རེད་བསམ། ངའི་བསམ་པ། ཡན་ལག་12ནང་ཚན་གྱི་མ་རིག་པ་རང་གི་ངོ་བོ་སྒོམ་སྤང་ཡིན་ཟེར་དུས། དེ་རང་ལྡོག་པ་དེ་ལ་ད་ད་གིན་ཞུས་པ་ནང་བཞིན་དབུ་མའི་མཐའ་དཔྱོད་དེ་དཔེ་ཡག་པོ་འདུག་བ། སོ་སོ་སྐྱེ་བོའི་རྒྱུད་གང་ཟག་བདག་འཛིན་གྱི་མ་རིག་པ་ཟེར་ལབ་ད་འདི་དེ། སོ་སོ་སྐྱེ་བོའི་རྒྱུད་གང་ཟག་བདག་འཛིན་གྱི་མ་རིག་པ་དེ་རང་གི་ངོ་བོ་སྒོམ་སྤང་ཡིན་ལབ་པ་རེད་སོང་བ། ཁོ་རང་གི་ནང་གསེས་ལ་མཐོང་སྤང་སྒོམ་སྤང་གཉིས་ཕྱེ་ཡོད་རེད་བ། འོ་འདི་དེ་འདྲ་ཞིག་ལ་བསམ་བཏང་དགོས་ཀྱི་འདུག་བསམ་གི། ད་ཡན་ལག་12ནང་ཚན་གྱི་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཟེར་བྱས་ནས་མཐའ་དཔྱོད་ནང་གསུངས་ཡོད་རེད་བ། དེ་ཟེར་དུས། དེ་གཉིས་མི་འགལ་བ་ཞིག་དགོས་ཀྱི་ཡོད་རེད་ད། ད་ཁོ་རང་ཡན་ལག་12ཀྱི་ནང་གསེས་ཀྱི་མ་རིག་པ་ཡིན་ཟེར་དགོས་ཀྱི་རེད་བ། ད་འདི་དེ། སོ་སོ་སྐྱེ་བོའི་རྒྱུད་གང་ཟག་བདག་འཛིན་གྱི་མ་རིག་པ་དེ་ཡན་ལག་12ནང་གསེས་ཀྱི་མ་རིག་པ་ཡིན། ཁོ་ཡིན་ན་ཡན་ལག་12ནང་གསེས་ཀྱི་མ་རིག་པ་ཡིན་པས་ཁྱབ་ཀྱི་མ་རེད། ཡན་ལག་12ནང་གསེས་ཀྱི་མ་རིག་པ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན་སྒོམ་སྤང་ཡིན་དགོས་ཀྱི་རེད། དེ་གཅིག་བྱས། དེ་ཚད་ཀྱི་མ་རེད། ད་དུང་དེ་གསུངས་པ་རེད། དེ་ཡིན་ན་གསུངས་པ་རེད། རང་རྒྱུད་ལྡན་གྱི་གྲུབ་མཐས་མ་བསླད་པའི་གང་ཟག་ཡོད་དགོས་པའི་ཕྱིར་གསུངས་ཡོད་རེད། རེད་བ། ཡན་ལག་12ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་དགོས་པའི་ཕྱིར། དེར་ཐལ། དེ་ཡིན་ན་རང་རྒྱུད་ལྡན་གྱི་གྲུབ་མཐས་བློ་མ་འགྱུར་གང་ཟག་ཡོད་དགོས་པའི་ཕྱིར། རྟགས་འབུད། རེད་བ། ཤོག་གྲངས་140ལ་ཡོད་པ། བྱས་ན་ཡན་ལག་12ནང་གསེས་ཀྱི་མ་རིག་པ་ཡིན་ན། རང་རྒྱུད་ལྡན་གྱི་གྲུབ་མཐས་བློ་མ་འགྱུར་གང་ཟག་ཡོད་དགོས་ཀྱི་རེད། བྱས་ཙང་ད་ཡན་ལག་12ནང་གསེས་ཀྱི་མ་རིག་པ་ཟེར་དེ་བསམ་བཏང་ས་དེ་ག་འདྲ་ཞིག་ལ་བཏང་གི་ཡོད་མེད་དེ་དཔེ་གལ་ཆེན་པོ་རེད་བསམ། ངས་ནི་འདི་འདི་ལྡན་ཡང་དག་དང་གཅིག་པ་འདྲ་ཞིག་བསམ་གྱི་ཡོད། འདི་ལྡན་ཡང་དག་དང་ལ་ཁྱད་ཆོས་གསུམ་ཡང་ན་བཞི་ཚང་དགོས་ཀྱི་ཡོད་པ། ཉན་རང་ལྷ་མིན་པའི་རྒྱུད་ལ་འདི་ལྡན་ཡང་དག་ཡོད་ཅེས་གསུངས་པ་རེད། ཉན་རང་ལྷ་མིན་པའི་རྒྱུད་ཀྱི་དེ་འདི་ལྡན་ཡང་དག་མ་ཡིན་ཟེར་ན་ཡང་མཐའ་དཔྱོད་ནང་ལ་ཡོད་པ། སྐབས་དང་པོའི་མཐའ་དཔྱོད་ནང་དེ་འདྲ་པོ་འདྲ་པོ་ཅིག་ལ་བསམ་བཏང་གི་ཡོད། ཁོ་རང་གི་ནང་གསེས་ལ་ཟེར་དུས་ང་ཚོས་ལབ་པ་དང་དཔེར་ན་གཟུགས་པོ་ཡིན་ན་ལུས་རེད་བ། ལུས་ཀྱི་ཆ་ཤས་ལ་ལག་པ་རྐང་པ་ཡོད་རེད་བ། ཡིན་ན་ལུས་ཟེར་ཡོང་དུས་ཁོ་ཚོགས་པ་དེ་ལ་ཕར་གྲུབ་བསྡད་མཁན་གྱི་ཆ་ཅན་ཅིག་ལ་གོ་བསྡད་ཡོད་རེད་བ། དེའི་བཟོ་ལྟ་རུ་ཅིག་རེད་བསམ་གྱི་འདུག་དེ་དཔེ་གསལ་པོ་རུ་ཅིག་ངས་མཐོན་པོ་རུ་ཅིག་དེ་འདྲ་ཅིག་མཐོང་གི་ཡོད། འོ་དེ་ག་འདྲ་ཡིན་ན་ཅིག་ཟེར་རོགས་གནང་དང་རེད་བ། འོ་དེ་ཕལ་ཆེར་དེ་འདྲ་རེ་ཅིག་ཡིན་ས་རེད་བསམ་གི། ཁོ་རང་ཚོའི་དྲི་བ་དེ་ཨ་ནི་སྟོང་ཐུན་གྱི་སྟོང་ཐུན་རེད་པས། ག་རེ་རྟོག་གེ་སྣང་བ་ཡིན་གྱི་རེད་བ། ཕལ་ཆེར་རྟོག་གེ་སྣང་བ་རེད་བ། རྟོག་གེ་སྣང་བ་རེད་ཤག་འོ་དེ་ཁྱད་པར་ཡོད་མ་རེད། གང་ལ་ཁྱད་མི་མཐུན་པ་ཁྱད་ཡོད་མ་རེད། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་བཞེད་སྟངས། མཁས་གྲུབ་རིན་པོ་ཆེའི་དགོངས་པ་བཞེད་སྟངས། ལེགས་བཤད་གསེར་ཕྲེང་གི་དགོངས་པ་བཞེད་སྟངས། གང་ཐོག་ལ་མི་མཐུན་པ་ཁྱད་མི་འདུག་གཅིག་པ་གཅིག་རྐྱང་། དགོངས་པའི་བབ་ཕྱོགས་གཅིག་པ་གཅིག་རྐྱང་རེད་ཤག་ཟེར་ནས་འོ་དེ་ཞུ་ཡ་ཡིན། ད་ཕལ་ཆེར་དེ་ཡིན་ས་དུས་ཚོད།